མ་ཐུག་གི་བར་དུ་རིམ་པ་བཞིན་དུ་ཨ་ནི་འཁོར་ལོ་བཞིའི་མཛད་པ་གཙོ་བོ་བཟུང་ནས་ཨ་ནི་རིམ་པ་བཞིན་ནས་བཤད་མ་དགོས་པ་ཚང་མས་ཤེས་གསལ་དེ་རེད་ལ། ཨ་ནི་རྫོགས་ཆེན་དགོངས་འགྲེལ་སྡེ་ཚན་དེ་ཡང་སྐབས་དང་པོའི་མཛད་སྒོ་དེ་ཨ་ནི་མཐར་ཕྱིན་ནས་ཨ་ནི་སྐབས་གཉིས་པ་ལ་སོགས་རིམ་བཞིན་དུ་འགྲོ་བཞིན་པ། དེ་ཡང་ཞུ་མ་དགོས་པ་དང་། ཨ་ནི་སྐབས་འདི་དང་འབྲེལ་བ་ཨ་ནི་རིགས་གཅིག་རྐང་འཛིན་ཉམས་ཞིབ་ཀྱི་སྡེ་ཚན་དེ་ནས་ཡང་ལྷག་པར་མཐར་ཐུག་གི་འཁོར་ལོ་སྒྲ་བཤད་ལེའུའི་ངེས་ཚིག་དབྱེ་བ་བཞི་ཞེས་གསུངས་པ་ནང་བཞིན་སོ་ལེགས་སོ་ཤིན་ཏུ་ལེགས་སོ་རབ་ཏུ་ལེགས་སོ་ཞེས་ཤིས་ཚིག་གི་མེ་ཏོག་གྲངས་མེད་ཕུལ་བ་དང་། ཨ་ནི་མཐར་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཁ་སང་མུ་མཐུད་འབད་པ་ཞུས་པ་ཡིན་ལགས། ཨ་ནི་འདི་གི་ཐོག་ལ་དུས་རབས་ཀྱི་སྲོལ་རྒྱུན་གྱི་ད་ག་རེ་ཟེར་དགོས་ཞིབ་འཇུག་དང་འབྲེལ་གྱི་གསར་རྩོམ་དེ་ཡང་དེ་ལ་ཡང་སྟོང་ཆ་ཆགས་འདུག་ཟེར་དེ་ད་ལྟ་གཉིས་པ་དེ་དེ་རེད། ཨ་ནི་གསུམ་པ་ཞིབ་འཇུག་གི་ཐབས་ལམ་ཟེར་དེ་ཐབས་ལམ་དེ་ད་ལྟ་ང་གི་360་ཟེར་ནས་མདོ་དེ་ནས་ད་དུང་གི་ཡང་བཀོད་ཡ་འགྲོ་ཁ་ཤས་ཤིག་ལྷག་སོང་། ཨ་ནི་ཏིང་ངེ་འཛིན་གྱི་རྣམ་གྲངས་ཟེར་རྣམ་གྲངས་ཙམ་འགྲོ་བདེ་བ་དེ་འདྲའི་གལ་ཡིན་ས་མ་རེད། ཨ་ནི་རྣམ་གྲངས་དེ་ཚོ་བསྟན་དགོས་པ་དེ་ཚོ་ཡང་དགོས་པ་ཆེན་པོ་འདུག་དཀོན་གཉེར་གྱི་ཚུལ་དུ་བསྟན་པ་འགྲོ་དགོས། དེ་རང་ནང་གི་ཟག་མེད་ཀྱི་ཕུང་པོ་ལ་སོགས་ལ་ནི་སེམས་ཅན་ལ་སོགས་དེ་འདྲའི་གི་ཐོག་ནས་རྒྱུ་མཚན་མང་པོ་ཡོད་ས་རེད་སོང་ཙང་དེ་འདྲའི་ཐོག་དེ་རེད། སྔོན་འགྲོ་ཟེར་ཡ་དེ་དེ་གི་སྔོན་དེ་ལ་ནི་ཟས་ཀྱི་ཆ་ནས་གནས་དང་ལྡོག་པ་ལ་དྲུག་ཏུ་བརྗོད་དེ་རོ་ཡི་མཐུན་པར་བསྟན་གསུངས་པ་ནང་བཞིན་རྩ་བ་ཤེས་རབ་ཀྱི་ཨ་ནི་ཟས་ཀྱི་ཐོག་ནས་ཆགས་ཞེན་འགོག་དགོས་རེད། གནས་ཀྱི་ཐོག་ནས་ཆགས་ཞེན་འགོག་དགོས་རེད། དེ་ག་ནང་བཞིན་ཨ་ནི་སོ་སོ་གི་གྲོང་ཁྱེར་ནས་དང་ས་ཆ་ལྔ་ཡི་སྐོར་ཟེར་ཆགས་ཞེན་དེ་འཛམ་གླིང་གི་ཕྱོགས་སུ་དེ་ནི་ད་ཆོས་ལུགས་མ་དང་དེ་ཚོ་གི་ཐོག་ནས་མ་སོ་སོ་གི་ལུས་བདེ་བར་བྱ་དགོས་རེད། ལུས་བདེ་བ་ཡིན་ན་ཨ་ནི་སེམས་དེ་བདེ་བར་བྱ་དགོས་རེད། སེམས་དེ་བདེ་བར་བྱ་བ་ཡིན་ན་ཨ་ནི་རང་བཞིན་གྱི་ཨ་ནི་སོ་སོ་གི་ཉམས་རྟོགས་ཡིན་ན་ཡང་ཇི་ལྟར་རེད་ཟེར་དེ་ཚོ་གཏན་དུ་གཏན་མེད་ཀྱི་བདེ་བར་ཆགས་ནས་ད་ལྟ་ངེད་ཀྱི་དེ་ལུས་གནད་ཟེར་དེ་སྤྱིར་བཏང་ལུས་གནད་སྡེ་ཚན་དེ་དེ་ཞུ་དགོས་པའི་རྒྱུ་མཚན་དེ་འདྲ་ཡིན། ལུས་གནད་ཡག་ཤོས་དེ་ཚོ་ཆགས་ཏེ་སྣང་མེད་གཏོང་ཡོང་གི་འདུག་ལུས་གནད་ང་ཚོ་ནམ་རྒྱུན་སྤྱིར་བཏང་གི་སོ་སོའི་མཐོང་ཚུལ་ཡིན། བོད་པ་གི་མི་རིགས་ལ་མང་ཆེ་ཤོས་ལ་ཁ་ལས་གལ་ཆེན་པོ་རེད་འདུག་ཟེར་ནས་ངེད་ཀྱིས་ཨ་ནི་ཞོར་ནས་དེ་འདྲ་བྱུང་ཡིན་ནས་ད་རུང་ཞུ་འདོད་བྱུང་སོང་། དེ་ཡང་ནང་གི་རྟེན་སོ་སོ་བདེ་གསལ་ལ་ཚད་མེད་བཞི་ཡི་ཉམས་ལེན་དེ་ཚོ་རེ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 ་ནས་ཨ་ནི་མར་འགྲོ་ནས་ཚད་མེད་བཞི་ཡི་ཉམས་ལེན་ལ་ཨ་ནི་རིམ་པ་རྩེ་གཅིག་ཏུ་བསྡད་པ་ཀུན་ཏུ་སྣང་བའི་ཏིང་ངེ་འཛིན་ཟེར་དེ་རེད། ད་སྤྱིར་བཏང་ད་ཟུང་འཇུག་བྱེད་དགོས་པའི་དེ་ཧ་ལས་གལ་ཆེ་ནས་ཡོང་དགོས་རེད་འདུག་དེ་ཟུང་འཇུག་དགོས་ཡས་ཀྱི་རྒྱུ་མཚན་དེ་ཚོ་ཨ་ནི། སྟོང་ཉིད་སྙིང་རྗེ་ཟུང་འབྲེལ་ནི། འགྲོ་བ་ཐར་པ་དེ་ཡི་གཞུང་། དེ་ཚེ་སྙིང་རྗེ་སྐྱེས་པ་གང་གསུངས། ཏིང་ངེ་འཛིན་གྱི་འཕྲོ་འདུ་དང་རྒྱུ་ཡི་ཏིང་ངེ་འཛིན་འཕྲོ་འདུ་སྣ་ཚོགས་ཀྱི་ཟད་མ་ཐར་ན་དམིགས་གཏད་ཙམ་གྱིས་དོན་མི་འགྲུབ་གསུངས་ཡོད་རེད། མདོར་བསྡུས་ན་དམིགས་པ་གཏད་བསྡད་པ་ཚོ་གོང་དུ་དམིགས་གཏད་བྱས་བསྡད་པ་ཙམ་གྱིས་འགྲིག་གི་མི་འདུག་འཕྲོ་འདུ་སྣ་ཚོགས་ཀྱི་ཟད་དེ་ཐར་དགོས་ཀྱི་འདུག་འཕྲོ་འདུ་སྣ་ཚོགས་ཀྱི་ཟད་དེ། ད་ཨ་ནི་ལོ་གསུམ་གྱི་ཆུ་ཚོད་དེ་ཙམ་སོང་ནས་དུས་ཚོད་ཀྱི་རྐྱེན་པས། ཨོ་ལགས་སོ། ཨ་ནི་དྲི་བ་ཞུ་མཁན་རྣམ་པས་ཀྱི་དྲི་བ་གཅིག་གཅིག་གིས་ཨ་ནི་ཆུ་ཚོད་དམ་འཛིན་བྱས་ནས་དེ་འདྲའི་མང་པོ་ལ་གོ་སྐབས། དེས་ན་ད་འདིའི་ཏིང་ངེ་འཛིན་རྣམ་པ་ལྔ་འདི་ཐེག་པ་ཐུན་མོང་དུ་འགྲོ་བའི་དབང་དུ་བྱས་ན། ད་ང་ཚོས་མདོ་ཕར་ཕྱིན་ཐེག་པ་ལ་ཕར་སྦྱར་ནས་སོང་བའི་ཚེ་ན། འདིའི་ཏིང་ངེ་འཛིན་རྣམ་པ་ལྔ་འདིའི་ནང་ནས་ཟེར་ད་ལྷག་པར་དུ་ང་ཚོས་རྒྱུའི་ཏིང་ངེ་འཛིན་ལབ་ཀྱི་འདུག་ད་འདི་དེ་འདུས་ན་ཚིག་སྐྱེ་མེད་སྟོང་དང་མ་བཅོས་ན་ཚད་མེད་བཞི་དང་ཨོ་ཡིག་འབྲུ། སྐུ་དང་ཡེ་ཤེས་ཡོངས་རྫོགས་དབྱེ་ལབ་ཀྱི་ན་ཚིག་འདིའི་རྒྱུའི་ཏིང་ངེ་འཛིན་དེ་ཉིད་ཚིག་ཨོ་དང་ཡིག་འབྲུ་གི་སྟེང་གི་འདུག་དེའི་སྟེང་ཁྱེར་དགོས་དུས་འདི་མ་མདོ་ལ་མ་སྦྱར་ནས་སོང་བ་ཡིན་ན། འདི་ག་འདྲ་བྱས་ནས་སྦྱར་དགོས་ཀྱི་ཡོད་ན། འདི་མདོ་གི་ནང་ཡང་ཚིག་སྤྱིར་བཏང་དུས་ཏིང་ངེ་འཛིན་རྣམ་པ་གསུམ་དེ་ཐེག་འགྲེལ་སྤྲད། ཨ་ནི་ད་ག་ནང་བཞིན་ས་ལམ་དེ་ཕར་ཕྱིན་འདྲ་ཚང་མའི་ནང་མ་སླེབས་དུས་ན་ཚིག་ཡིན་ན་དེའི་ནང་ན་འབྲེལ་བ་གསལ་བོ་མི་འདུག་མེད་དུས་ན་ད་འདི་ག་རེ་བྱས་ན་འདི་མ་མདོ་ལ་སྦྱར་ཡིན་ཟེར་ན་ཚིག་ད་ལྷག་པར་དུ་ཚིག་ད་ལྟ་དེ་གི་ནི་རྒྱུའི་ཏིང་ངེ་འཛིན་ཡག་གི་འདུག་འོ་དེ་དེ་མ་སྦྱར་སྟངས་ག་འདྲ་ཡོད་ཡིན་ན། ཁོ་ཚང་མ་གཏོགས་མེད་ཟེར་དེ་ཨ་ནི་ཚུལ་བཞི་དང་དེ་ཤོག་ག་རེ་ཟེར་ནས་སྔགས་ཚིག་པ་ཟེར་དེ་གཙོ་བོ་ག་རེ་བྱེད་དགོས་པ་ཟེར་ནས་ཚུལ་བཞི་མདོ་དང་ཨ་ནི་ལས་ཤོག་ཆེ་ལྡན་པ་འོ་དེ་འདྲ་གི་ཆ་ནས་ཨ་ནི་རྟོགས་པ་ཙམ་མ་གཏོགས་མེད་ཟེར་ཕལ་ཆེར་དེ་འདྲའི་འདྲ་བོ་ཞིག་གོ་བ་རྒྱག་དགོས་ས་རེད། དེ་དང་གནས་ལུགས་ཙམ་དུ་རྟོགས་ཆོག་རེད་བ་ལ། གནས་ལུགས་རྟོགས་པ་ཙམ་གྱིས་འགྲིག་གི་མི་འདུག་རང་སེམས་ཤེས་པས་མི་ཆོག་མཉམ་བཞག་གོམས་པས་ཤེས་ཅེས་གསུངས་འདུག་དེ་ལྟར་རང་སེམས་ཤེས་པ་ཙམ་ཞིག་གིས་འགྲིག་གི་མ་རེད། སྐྱབས་རྗེ་རྒྱལ་བ་སྨན་རིའི་མཁན་སློབ་ཉི་ཟླ་ཟུང་འབྲེལ་ལ་སྒོ་བྱང་གི་ཕྱག་དབང་དུ་གཏོང་བའི་གི་ཐོག་ནས། ཨ་ནི་དེ་ཡང་ད་དམིགས་བསལ་བོན་ལུགས་ལ་དགོས་པའི་རྒྱུ་མཚན་དེ་ངས་གི་བྲིས་ཡ་དེ་བོན་པོའི་གི་སྐོར་གཅིག་པུ་མ་གཏོགས་པའི་གི་ཨ་ནི་ཆོས་བརྒྱུད་གཞན་པ་དེ་ཚོ་དམིགས་བསལ་གི་དེ་བྲིས་ཡོད་མ་རེད། ཁས་ལེན་ཡོད་མ་རེད། དེ་མེད་པ་ཡིན་ཙང་ཨ་ནི་བོན་ལུགས་སུ་མདོ་སྔགས་སེམས་གསུམ་ཟེར་གྱི་རེད་བ། ཨ་ནི་མདོ་སྔགས་སེམས་གསུམ་ཟེར་ལབ་དགོས་ཡ་དེ་ཨ་ནི་མདོ་དང་སྔགས་དང་རྫོགས་ཆེན་དེ་གསུམ་གྱི་གི་ནང་ལ་དཔྱད་པ་བྱེད་དུས་དེ་དཔྱད་པ་བྱེད་སྟངས་དེ་ག་འདྲ་ཞིག་རེད། བྱེད་སྟངས་དེ་རིགས་ལམ་ག་འདྲ་ཞིག་གི་ཐོག་ནས་དཔྱད་པ་བྱེད་ཡོད་ཟེར་དེ་རེད་བ། དཔྱད་པ་དེ་ལ་ཡང་ཨ་ནི་དཔྱད་ཀྱི་ཡིག་ཚང་ལ་བསྐུར་དུས་ཙམ་པ་ལ་ཨ་ནི་དཔྱད་པ་བྱེད་ཡོང་དུས་སྐབས་དེ་ལ་ཡིག་ཚང་གཞན་ག་རེ་ཡོད་སྐྱོར་བྱས་ནས་ད་དཔྱད་པ། ད་བརྗོད་བྱ་གཉིས་པ་དེ། སྐབས་གཉིས་པའི་གི་ནང་ལ་བརྗོད་དོན་གཉིས་པ་དེ་ག་རེ་ཆགས་ཡོད་ལབ་དུས་ཙམ་པ་ལ་བར་དུ་རྣམ་རྒྱལ་བྱུང་རབས་སྐོར་ཟེར། ད་རྣམ་རྒྱལ་བྱུང་རབས་སྐོར་ལབ་དུས་ཙམ་པ་ལ་ཨ་ནི་བོན་པོའི་གི་དཔེ་ཆའི་གི་ནང་ལོགས་ལ་ཡ་ཨ་ནི་བར་དོའི་སྐོར་དེ་དཔེ་ཆ་ག་རེ་ནང་ཡོང་གི་ཡོད་རེད། ག་རེ་ནང་བསྟན་ཡོད་རེད། རེད་བ། དེ་དང་ཨ་ནི་ད་ག་ནང་བཞིན་ཨ་ནི་བར་དོའི་གི་རྣམ་རྒྱལ་བསྟན་པ་དེ་ཨ་ནི་བསྟན་སྟངས་ག་འདྲ་ཅིག་བསྟན་ཡོད་ཟེར། ད་དེ་འདྲ་བརྗོད་གཉིས་ཆགས་ཡོད། དཔེར་ན་ཤེས་བྱ་དཔེ་གཞུང་ཁག་ལས་བར་དོའི་སྐོར་འབྱུང་སྟངས་དང་གཞན་ཡང་བར་དོའི་སྐོར་ལས་བཤད་སྟངས་ག་འདྲ་ཅིག་བསྟན་རེད་ཟེར། བར་དོའི་སྐོར་འབྱུང་སྟངས་ཟེར་གཙོ་བོ་ལབ་སྟངས་འདྲ་བོ་ཅིག་དེ་ཆགས་ཡོད་རེད་བ། དེ་དུས་ཙམ་པ་ལ་དེའི་སྐོར་འདུ་ཤེས་ཀྱིས་ཞུས་པ་ཡིན་པ་ཡིན་ན་བར་དོའི་གི་རྣམ་པ་གཉིས་ཀྱི་ནང་ལ་ཡང་བར་དོའི་རྣམ་རྒྱལ་དམིགས་བསལ་བྱུང་བ་དེ་ཨ་ནི་ད་སྡེ་ཚན་གཉིས་འདྲ་བོ་ཅིག་བསམ་བློ་གཏོང་གི་ཡོད་རེད་བ། སྡེ་ཚན་གཉིས་ཀྱི་ཐོག་ནས་ཞུས་ཡོད། སྤྱིར་བཏང་ང་ཚོ་ཡང་ཨ་ནི་འཁོར་བ་དང་ཡང་འཁོར་བ་ལ་ཨ་ནི་མར་འཁོར་བ་ལ་གྲོལ་ཡ་དང་ཨ་ནི་ཡར་འགྲོ་སུ་རེད་ལབ་དུས་ཙམ་པ་ལ་ཨ་ནི་མེ་ལོང་ཤེས་རབ་པ་དེ་རེད། དང་པོ། གཉིས་པ་དེ་སུ་རེད་ལབ་དུས་ཙམ་པ་ལ་དགའ་གདོང་ཚུལ་ཁྲིམས་དེ་རེད། གསུམ་པ་དེ་སུ་རེད་ལབ་དུས་ཙམ་པ་ལ་རྨེ་རུ་རྒྱལ་མཚན་མཆོག་རེད། འོ་དེའི་གི་གསུམ་དེ་ཨ་ནི་འཁོར་བ་ཞེས་པ་འཁོར་བ་རང་ཡིན་དེ་བྱས། ཨ་ནི་དྲུག་པ་དེ་ལ་ཡ་བཀའ་གདམས་བོན་སྒོའི་བར་དོ་སྐོར། ད་དེ་གལ་ཆེ་ཤོས་ཅིག་ད་ཡིན་ཟབ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ད་ཅིག་ང་ལྟ་བུ་ཅིག་དེའི་སྐོར་ལ་ཅིག་དམིགས་བསལ་གྱི་ཧ་ཅང་གི་ད་ཡིན་ཟབ་པོ་ཅིག་ཏུ་ཅིག་ཞིབ་ཕྲ་འདྲ་བོ་དེ་འདྲ་ཅིག་གལ་ཞུ་ཐུབ་མ་སོང་། རོབ་ཙམ་འདྲ་བོ་ཅིག་བྲིས་ཡོད་རེད། ཨ་ནི་འདི་ལ་ཡང་དམིགས་བསལ་ད་དེའི་སྐོར་གལ་ཞུ་ཡ་གི་བསམ་ཡས་གལ་མི་འདུག་རེད་བ། ཨ་ནི་གཙོ་བོ་ཆ་བཞག་པ་ཡིན་པ་ཡིན་ན་ཨ་ནི་དེའི་གི་ནང་ལོགས་ལ་ཡ་བར་དོ་དེ་གི་ངོ་བོ། ཨ་ནི་དེའི་གནས་སྐབས་སུ་ག་ཚོད་སྤྱིར་བཏང་གི་སངས་རྒྱས་པའི་གནས་སྐབས་དེ་ལ་དཔེ་ཆ་ཁ་ཤས་ཀྱི་ནང་ལ་ཚོང་ཐ་སྙད་དེ་ཏིས་བར་དོ་རང་ལ་བཞག་དགོས་ཀྱི་མིན་འགྲོ་བསམ་ཡ་འདྲ་བོ་དེ་འདྲ་ཅིག་ཡོང་གི་ཡོད་རེད། དེའི་སྐོར་དཔྱད་གླེང་མདོར་བསྡུས་ཅིག་རིག་པ་ཡོང་གི་མ་རེད་བ། དེ་མེད་པ་ནང་བཞིན་དུ་ད་ཁོ་འུ་དང་ལྷན་སྐྱེས་དང་སྐྱེས་པ་ཟེར་དེ་འདྲའི་འདྲ་ཞིག་ཡོང་གི་འདུག་ད་དེའི་སྐོར་དེ་ཏོག་ཞིབ་ཚགས་འདྲ་བོ་ཅིག་བྲིས་ཡོད། ཨ་ནི་འདི་ལ་ད་དམིགས་བསལ་གྱི་དེ་འདྲའི་གི། བཀའ་གདམས་བོན་སྒོའི་བར་དོ་གི་ཐ་སྙད་དེའི་སྐོར་ལ། ད་ལྟ་ང་རང་ཚོ་དཔེ་ཆ་དཔེར་ན་ད་ལྟ་མ་རྒྱུད་རེད། དེ་ག་ནང་བཞིན་བཀའ་རྒྱུད་སྐོར་བཞི། དེ་ཚོ་ནང་ལ་བཀའ་གདམས་བོན་སྒོའི་བར་དོ་ལབ་ཡ་དེ་ཐ་སྙད་དེ་སླེབས་ཀྱི་མི་འདུག་དེ་འདྲ་ཡིན་དུས་བཀའ་གདམས་བོན་སྒོའི་བར་དོ་དེ་གི་ཐ་སྙད་དེ་གི་བྱུང་སྟངས། ད་ང་རང་ཚོ་བོན་རང་ལུགས་ཀྱི་དཔེ་ཆ་ནང་ལ་སྔ་ཤོས་འདྲ་བོ་དེ་ག་བ་ལ་སླེབས་ཀྱི་འདུག་འོ་དེ་ཅིག་ཞུ་ཡ་ཡིན། བྱེད་དུས་ཙམ་པ་ལ་ཨ་ནི་བཀའ་གདམས་བོན་སྒོའི་བར་དོ་ཟེར་ཡ་དེ་ཐ་སྙད་དེ་གཏེར་མ་དང་སྙན་བརྒྱུད་ཀྱི་རིམ་པའི་དབང་དུ་བྱས་པ་ཡིན་པ་ཡིན་ན་ཨ་ནི་རྫོགས་ཆེན། ཡ་ག་ཟེར་ནས་གསེར་ཞུན། གོང་གསལ་གྱི་ཡང་ཞུན་ཟེར་ཡ། དུས་རྒྱུན་ཡོངས་གྲགས་དབང་དུ་བྱས་པ་ཡིན་པ་ན་རྫོགས་ཆེན་གསེར་ཞུན་ཟེར་ལབ་དགོས་རེད། དཔེ་ཆ་ཁོ་རང་གི་མཚན་ལ་གོང་གསལ་གྱི་ཡང་ཞུན་ཟེར་གསུང་གི་ཡོད་རེད། ཨ་ནི་དེའི་གི་དཔེ་ཆ་དེའི་གི་ནང་། དེ་དུས་ད་དྲི་བཟང་ཁོ་དྲི་བ་ཅིག་འཁོར་བ་ལ་ཐོག་མ་ཡོད་ལ་དེ་ནི་ཁོང་ཚོ་གི་མདོ་ས་གི་རེད། ཁོ་ཚོ་གི་སྐད་འགྲོ་ག་འདྲ་ཡོད་ད། མེད་ཚང་གི་ཚོད་འདི་ད་འཁོར་བ་ལ་ཐོག་མ་ཡོད་མ་རེད། ད་མེད་པ་འདུག་མི་འདི་ཁོང་ཚོ་གི་སྐད་ག་འདྲ་ཡོད་ད། པ་ཁོ་ན་ཉིད། ཅེས་སྒྲ་སྒྲ་ལས་གསུངས་པ་ལ་བརྟེན་ནས་གྲུབ་ཆེན་པོའི་རྗེས་འབྲང་དུ་བྱས་པའི་གཞི་ཀ་དག་ཆེན་པོ། དེ་ལས་འཕྲོས་ནས། རེད་བ། ཨ་ནི། འཁོར་བའི་དོན་གྱི་ཉོན་མོངས་མ་རིག་པ་དང་བཅས་པ་ལ་བྱས་པའི་འཁོར་བ་ཐོག་མ་མེད། ལུང་དེ་དྲངས་ཡོད་རེད། བྱེད་དུས་ཙམ་པ་ལ། ཅེས་སྒྲ་སྒྲ་ལས་གསུངས་ཞེས་པའི་གི་སྒྲ་སྒྲ་དེ་ག་རེ་བཞག་དགོས་ལབ་དུས་ཙམ་པ་ལ་སྒྲོག་པ་སྐོར་གསུམ་གྱི་ནང་ལོགས་ནས་འོག་ཀླུ་ཡུལ་དུ་སྒྲོག་པའི་གི་ནང་ཚན་ལྟ་བ་སེང་གེའི་སྒྲ་སྒྲ་ཟེར་བཞག་དགོས་ཡོད་རེད། ལྟ་བ་སེང་གེའི་སྒྲ་སྒྲ་གི་ནང་ལོགས་ལ་ད་ལྟ་དེ་ལུང་ཇི་མ་ཇི་བཞིན་ད་ག་རང་ཡོད་རེད། སྒྲོག་པ་སྐོར་གསུམ་དེ་སུའི་གི་གཏེར་མ་རེད་ལབ་དུས་ཙམ་པ་ལ་ཨ་ནི་སྒྲོག་པ་སྐོར་གསུམ་དེ་མཇལ་ཡག་གི་དུས་ཚོད་ཕལ་ཆེར་མི་འདུག་བ། མེད་པ་ཡིན་ཙང་ཨ་ནི་དེའི་གྲུབ་ཆེན་པོ་དེ་གི་ལྟ་བ་སེང་གེའི་སྒྲ་སྒྲ་ལ་ལུང་དྲངས་པའི་བཟོ་འདྲ་བོ་ཞིག་འདུག་དེ་ལུང་དྲངས་པ་དེ་ཚིག་ནང་བཞིན་དུ་ད་ག་རང་ཡིན་པ་ཡིན་ན་ཨ་ནི་གྲུབ་ཆེན་པོ་ཟེར་ཡ་དེ་གྲུབ་ཆེན་ནམ་མཁའ་ཡིན་འགྲོ་ལ་རྒྱ་ཁག་པོ་ཆགས་ས་རེད། ཨ་ནི་དེ་ག་རེ་བྱེད་དགོས་པ་དེ་རྩིས་རྒྱུ་བྱེད་དགོས་ཆགས་ཀྱི་ཡོད་རེད། ག་པའི་གི་ནང་ལོགས་ལ་གཙོ་བོ་ལྷུན་གྲུབ་དེ་གཙོ་བོ་ཡོང་བསྟན་གྱི་ཡོད་རེད། ད་ལྟ་ངས་གཞི་ཀ་དག་དང་ལྷུན་གྲུབ་ཟེར་ཡ་དེ་ཁོ་ལུང་འདྲེན་བྱེད་རྒྱུ་བ་ནང་བཞིན་དུ་གཞུང་གི་བསྟན་སྟངས་དེ་ཡང་གཅིག་གི་ནང་ལ་ཀ་དག་ཤུགས་ཆེན་པོ་བསྟན་རྒྱུ་བ། གཅིག་གི་ནང་ལ་ལྷུན་གྲུབ་ཆེན་པོ་ཤུགས་ཆེན་པོ་བསྟན་རྒྱུ་བ། ལྷུན་གྲུབ་ཤུགས་ཆེན་པོ་བསྟན་རྒྱུ་བའི་དེའི་རིམ་པའི་དབང་དུ་བྱས་པ་ཡིན་པ་ན་ཨ་ནི་ཡེ་ནས་ལྷུན་གྱིས་གྲུབ་ཡོད་རེད། ཡོད་པ་ཡིན་ཙང་ཨ་ནི་ཁོ་མཐོང་བ་ཡོད་མ་རེད། ཀ་དག་ཤུགས་ཆེན་པོ་བསྟན་རྒྱུ་བའི་གཞུང་ཨ་ནི་གཙོ་བོ་སྒྲོག་བསང་ལ་སོགས་པ་གཞི་བྱུང་བའི་གནས་སྐབས་དེ་ལ་གཞི་ཀ་དག་རེད། གཞི་ཀ་དག་ཡིན་ཙང་ཨ་ནི་འཁྲུལ་བ་ཡེ་ནས་ལྷུན་གྲུབ་ཡོད་མ་རེད། ཨ་ནི་དེ་ནས་མ་གློ་བུར་དུ་གྲངས་ཀྱི་ནས་ཡོང་གི་ཡོད་རེད། གཞུང་མི་འདྲ་བ་གཙོ་བོ་སྒྲོག་བསང་དང་ཨ་ནི་ག་རེ་ཟེར་ན་ག་པ་དགུ་སྐོར་དེ་གཉིས་ལ་ཐུག་བསྡད་ཀྱི་འདུག་དེ་གཉིས་ཀྱི་རྗེས་འབྲང་མཁས་པ་གཉིས་བྱུང་བྱས་ནས་གཞི་སྐྱོར་ས་མི་འདྲ་བ་གཉིས་གཞི་ལ་སྐྱོར་བྱས་ནས་ཨ་ནི་མར་འགྲེལ་བཤད་རྒྱག་ཡོང་གནས་སྐབས་དེ་ལ་བྱུང་སྟངས་མི་འདྲ་བ་དེ་འདྲ་ཅིག་བྱུང་འདུག་ཨོ་དེ་འདྲ་ཅིག་ཞུ་ཡ་ཡིན་རེད་བ། དེ་འདྲ་ཞིག་གནང་གི། འཁོར་བ་ཐོག་མ་ཡོད་པ་དང་འཁོར་བ་ཐོག་མ་མེད་པ་འདོད་མཁན། ཡང་ན་མཁས་པ་དཔེ་མང་པོ་བྱུང་འདུག་བ། མཁས་པ་དེ་ཚོ་གི་དེ་འདྲ་ཞིག་ནས་གི་འཁོར་བ་ཐོག་མ་ཡོད་མེད་མར་བཤད་ཡོང་དུས། ད་དཔེར་ན་འདི་མཁས་པ་འདི་གི་ཡང་ཅིག་མདོ་ལུགས་ཀྱི་གཞུང་དེ་ཚོ་གཞི་བཟུང་བྱས་ནས་བཤད་འདུག་བསམ་ནས་འདྲ་བོ། འདི་གི་བཤད་ཡོང་དུས་རྫོགས་ཆེན་ལུགས་ཀྱི་གཞུང་དང་རྫོགས་ཆེན་ལུགས་གཞི་བཟུང་བྱས་བཤད་འདུག་བསམ་ནས། ཁ་ཤས་ཡང་སྔགས་ཀྱི་ལུགས་རེད་འདུག་བསམ་ནས། ཁ་ཤས་ཅིག་ཡང་ཐེག་དམན་ལུགས་བཤད་འདུག་བསམ་ནས། ད་དེ་འདྲའི་གི་ཅིག་པ་གྲུབ་མཐའ་ལ་སྦྱར་ཙང་ནས་འཁོར་བ་ཐོག་མ་ཡོད་མེད་བཤད་ཚུལ་དེའི་སྐོར་ལ་དོ་སྣང་བྱུང་སོང་ཡས་གསུངས་པ་ཡིན་ན་དེའི་སྐོར་ལ་ཞིག་གསུང་རོགས་ཞེས་ཟེར། ཡོད་པའི་སྐོར་ཤེས་ཡོང་དུས་མདོ་སྔགས་རྫོགས་ཆེན་ཚང་མ་ཡོད་པའི་གི་སྒྲུབ་བྱེད་མདོ་སྔགས་རྫོགས་ཆེན་ཐུན་མོང་གི་ལུང་འདྲེན་གི་འདུག་ཨ་ནི་སྔགས་ནང་ལ་ཤེས་པ་ཡིན་པ་ན་འགྲེལ་ཡིད་བཞིན་བཀོད་པའི་རྒྱན་ནང་ལ་ཡང་ད་ག་ནང་བཞིན་བཤད་སྟངས་ད་ག་རང་མདོ་སྔགས་རྫོགས་ཆེན་ཐུན་མོང་གི་ལུང་འདྲེན་པ། རྫོགས་ཆེན་གྱི་ནང་ནས་གར་ཐོག་དྲི་མེད་ས་རུ་ཆ་བཞག་ཡོད་མདོ་སྔགས་རྫོགས་ཆེན་ཐུན་མོང་གི་ལུང་དྲངས་འདུག་དེ་ཚོ་ཚང་མ་ཡོད་རེད་མ་རེད་ཟེར་མདོ་སྔགས་རྫོགས་ཆེན་ཕལ་ཆེར་དེ་རིགས་ཀྱི་རྒྱག་དགོས་ཡ་གི་ཕལ་ཆེར་དེ་ག་མཐོང་ཡ་མི་འདུག་ཟེར་བ། ད་ངས་བཤད་ཡ་དེ་གཙོ་བོ་གཞུང་མི་འདྲ་བ་གཉིས། གཙོ་བོ་ལྷུན་གྲུབ་བསྟན་པའི་གི་གཞུང་ག་པ་དང་ཨ་ནི་གཙོ་བོ་ལྟ་བ་ཀ་དག་གཙོ་བོ་བསྟན་པའི་གི་གཞུང་སྒྲོག་བསང་། ཨོ་དེ་འདྲའི་གི་གཞུང་མི་འདྲ་བའི་གཞི་སྐྱོར་སྟངས་མི་འདྲ་བ་དབང་དུ་བྱས་ནས་ཀ་བ་ཐོག་མ་ཡོད་པ་རེད་མེད་པ་རེད་ཟེར་ཡ་དེ་དགག་སྒྲུབ་ཀྱི་རྣམ་གཞག་དེ་བྱུང་ཤག་དེ་མ་གཏོགས་པའི་མདོ་སྔགས་རྫོགས་ཆེན་དཔེ་ཆ་རང་ལ་བལྟས་པ་ཡིན་ན་ཕལ་ཆེར་དེ་འདྲའི་རྣམ་པ་ཅིག་ཕལ་ཆེར་མེད་པའི་བཟོ་འདྲ་བོ་ཅིག་རེད་ཤག་སྐབས་སུ་ད་ང་ཚོ་བར་དོ་ངོས་ནས་ནམ་རྒྱུན་གྱི་འཆར་མི་འཆར་ཟེར་དེ་གལ་ཏེ་ཤེས་མ་ཤེས་ལུས་སེམས་བྲལ་མ་ལུས་སེམས་བྲལ་མ་བྲལ་མ་མཐར་གཏུགས་ན་གར་གཏུགས་ཀྱི་འདུག་ལ་བསམ་པ་ལ་ནང་དབུགས་ཆད་མ་ཆད་ཟེར་ཡ་དང་གསང་དབུགས་ཆད་མ་ཆད་ཟེར་ཡ་དེ་གོ་བ་རྒྱག་གི་འདུག་ད་ཕྱི་དབུགས་ཆད་ཟེར་དེ་ང་ཚོ་ནང་གི་ཕྱི་དབུགས་རགས་པ་དེ་གཅིག་དེ་མ་ཡིན་པ་གསང་དབུགས་ཟེར་ཡ་དེ་ག་འདྲ་ཅིག་ངོས་འཛིན་དགོས་པ་དང་གསང་དབུགས་ཟེར་ཡ་དེ་ག་འདྲ་ཅིག་ངོས་འཛིན་དགོས་པ་དང་ཕྱི་དབུགས་ཆད་ན་ནང་དབུགས་ཆད་ན་གསང་དབུགས་ཆད་པའི་ངེས་པ་འདུག་མི་འདུག་གསང་དབུགས་ཆད་ནས་ནང་དབུགས་ཆད་ནས་ག་རེ་ཟེར་ན་ང་ཚོ་ནང་གི་བར་དོ་འཆར་ཟེར་ཡ་དེ་ད་གང་ལྟར་ཅིག་ཤེས་ན་ཀུན་ཉོན་འོད་གསལ་གྱི་བར་དོ་ལུས་པའི་བཟོ་འདྲ་བོ་རེད། ཡིན་ན་དེ་ཤེས་པའི་སྐབས་སུ་གསང་དབུགས་ཟེར་ཡ་དེ་གོ་བ་ག་འདྲ་རྒྱག་དགོས་འདུག་ནང་དབུགས་ཟེར་ཡ་དེ་གོ་བ་ག་འདྲ། དཔེ་ཆ་ད་མ་རྒྱུད་རང་ཡིན་པ་འདྲ་བོ་དེ་འདྲ་ཅིག་མཐོང་སོང་། ད་མ་རྒྱུད་ལ་བརྟེན་ནས་ཨ་ནི་ཤར་རྫ་རིན་པོ་ཆེ་རེད། ནང་དབུགས་དང་གསང་དབུགས་ཟེར་ཡ་དེ་ག་རེ་ངོས་འཛིན་གྱི་ཟེར་ཡ་དེ་རེད་བ། བྱེད་དུས་ཙམ་པ་ལ་ད་མ་རྒྱུད་རང་གོ་བ་ཅིག་དགོས་པ་ཅིག་བ་ཡིན་པ་ན། ནང་དབུགས་ཟེར་ཡ་དེ་གཙོ་བོ་སྙིང་རྩ་ནང་ལ་བརྗོད་བསྡད་ཡ་གི་དབུགས་དེ་ལ་ནང་དབུགས་ཟེར་ལབ་གི་འདུག་ཕྱི་སྣ་སྒོ་ནས་བརྗོད་བསྡད་ཡ་དེ་ལ་ཕྱི་དབུགས་ལབ་གི་འདུག་ནང་གི་སྲོག་རྩ་ཁ་བྲལ་བ་ནས་བཟུང་སྟེ་ནང་དབུགས་ཆད་པ་ལབ་གི་འདུག་སྲོག་རྩ་ནི་ཁ་བྲལ་ཏེ་ནང་རྩ་ལམ་ནས་བརྒྱུད་ཀྱི་ནང་ཅིག་ཨ་ནི། ཞེས་བདེ་ལེགས་ཞུ་རྒྱུ་ཡིན། དེ་ནས་ཕྲན་རང་ཉིད་ཀྱི་རིགས་གཅིག་རྐང་འཛིན་གྱི་ཉམས་ཞིབ་གཙོ་བོ་དེ་དབལ་ཕུར་གྱི་བོན་སྐོར་དེ་ལ་ཆགས་ཀྱི་ཡོད་རེད། ལེའུ་ལྔ་ཡི་བདག་ཉིད་ཅན་ཡིན་པ་དང་། དེ་ལ་དཔེ་ཁུངས་མི་འདྲ་བ་175ཙམ་ནས་ལ་དཔྱད་ཞིབ་བྱས་ཡོད་པ་དང་། ཨ་ནི་ད་ག་ནང་བཞིན་མཆན་766། ཡིག་འབྲུ་1014,900ལྷག་ཙམ། ཨ་ནི་ཤོག་ངོས་A4གི་ཚད་ཀྱི་བྱས་པ་ཡིན་ན་220ལྷག་ཙམ་ཅིག་ད་སོ་སོ་དབལ་ཕུར་གྱི་བོན་སྐོར་དེ་སྐབས་འདིའི་བརྗོད་བྱར་གདམ་དགོས་པའི་རྒྱུ་མཚན་དེ་རེད། ད་ལྟའི་བར་ཞིབ་འཇུག་གི་གནས་བབ་ཟེར་དུས། ད་ལྟའི་བར་དུ་དབལ་ཕུར་གྱི་བོན་སྐོར་ལ་ཞིབ་འཇུག་གནང་མཁན་བྱུང་ཡོད་མེད་ཨ་ནི་ཡིད་ཆེས་བཞག་གི་ཡོད། ཨ་ནི་གཙོ་བོ་ཡིག་ཆ་འདི་ཆགས་ཀྱི་ཡོད་ཟེར། དེ་མིན་གྱི་ད་ཕུར་པ་ཟེར་ཡ་དེ་སྤྱིར་བཏང་འཇུག་གཞི་གང་ལ་འཇུག་གི་ཡོད་མེད་དང་། ཨ་ནི་དེ་ལ་གོ་དོན་ག་འདྲ་ཞིག་བཀྲལ་དགོས་ཀྱི་ཡོད་མེད་དེ་ཚོ་སྐོར་ལ་གླེང་གི་ཡོད། ཨ་ནི་འབྱུང་ཁུངས་རོབ་ཙམ་གླེང་བ་ཟེར་ན་སྤྱིར་བཏང་ཕུར་པའི་གི་འབྱུང་ཁུངས་རོབ་ཙམ་དེ་ད་གིན་གླེང་གཞི་ཕུན་སུམ་ཚོགས་པ་ནང་གི་ནང་ལ་འགྲོ་གི་ཡོད་རེད། ཡིན་ན་ཡང་གཞུང་དེ་གཏེར་སྟོན་གང་ནས་གཏེར་གཏོང་བ། གཏེར་སྟོན་སུས་གི་ཨ་ནི་དུས་རབས་ག་དུས་གཏེར་གཏོང་བ་ཡིན་ན་དེ་ནི་བསྟན་པ་གཞུང་རེ་རེ་ལ་བསྟན་པ་ཕྱི་དར་དེ་འགོ་བཙུགས་དགོས་རེད། སྤྱིར་བཏང་གསང་སྔགས་བསྟན་པ་ཕྱི་དར་འགོ་བཙུགས་ཡོད་ག་དུས་བཙུགས་རེད་ཟེར་དུས་ཨ་ནི་བསྟན་པ་ཕྱི་དར་ཟེར་དུས་གཏེར་སྟོན་ཐོག་མ་ཨ་ཙ་ར་མི་གསུམ་ཟེར་ནས་དེ་ནི་གསང་སྔགས་ཀྱི་བསྟན་པ་ཕྱི་དར་གྱི་དེ་ནི་བར་གྱི་འགོ་བཙུགས་ཀྱི་ཡོད་རེད། འོ་དེ་རེད། དེ་ནི་བསྟན་པ་ཕྱི་དར་དེ་ཡོད། ཞལ་གདོང་གཉེན་པོ་ཞལ་གདོང་ལྷ་བཞེངས་པ་ཟེར། ཨ་ནི་ཞལ་གདོང་ཐུབ་པའི་དང་ཞལ་གདོང་གི་ལྷ་བཞེངས་པ་དང་། ཨ་ནི་ཞལ་གདོང་གི་ཕུང་པོ་གྲུབ་པའི་ཕུང་པོ་ཞལ་གདོང་གི་རྣམ་སྨིན་གྱི་ཕུང་པོ་ལ་གྲུབ་བསྡད་མཁན་གྱི་སེམས་ཅན་དེ་ཚོ་གཏི་མུག་གི་གཉེན་པོ་དེ་ཕར་ཕྱོགས་གདུལ་བྱ་གཏི་མུག་གི་རྣམ་སྨིན་ལ་ཨ་ནི་ཁོ་རང་འཕགས་པའི་མགོ་འཕགས་པའི་མགོ་འོས་རྒྱུ་ཨ་ནི་དེ་འདྲའི་ཡ་མ་སོང་ཟེར་གི་ར། ཨ་ནི་གཟུགས་པོ་ཕལ་ཆེར་ང་ཚོ་མི་གི་རྣམ་པ་ཅན་དེ་འདྲའི་གྲུབ་བསྡད་ཀྱི་གདུལ་བྱ་དེ། ལག་ལེན་དང་ཉམས་ལེན་བྱེད་ཚུལ་དེ་ག་ནང་བཞིན་འགྲེལ་ཆུང་དེ་འདྲའི་འདི་བརྩིས་ནས་ཧང་སང་ཡ་ལྟར་ཞིག་བྱེད་པ་བྱས་ཡོད་རེད། དེའི་ཕྱིས་སུ་ད་ཕལ་ཆེར་ཕུར་པའི་བོན་ལ་ཉམས་ལེན་བྱེད་མཁན་ད་དང་དཔེ་མང་པོ་བྱུང་བ་རེད། ད་ལྟ་རྒྱ་ ཐོས་པ་ལ་མི་དགའ། རིགས་ནི་བཞག་དགོས་པའི་དགོས་པ་རྒྱུ་མཚན་ག་རེ་རེད་དེ་ངོ་ནས་བསམ་ཤེས། རྟོགས་པས་བདག་བསྒྲལ་ཟེར། གྲུབ་པས་གཞན་བསྒྲལ་ཟེར། ཨ་ནི་རྟོགས་པས་བདག་བསྒྲལ་བའི་དབང་དུ་བྱས་ན་ཕུར་པ་དཔེ་དེ་དྲག་པོའི་གི་རྣམ་པ་ཅན་དང་། ཨ་ནི་ད་ག་ནང་བཞིན་ཨ་ནི་གྲུབ་པས་གཞན་བསྒྲལ་བའི་དབང་དུ་བྱས་ན་ཕུར་པ་དྲག་ལས་ཀྱི་དྲག་པོའི་གི་རྣམ་པ་འཕྲོས་ནས་ད་དཔེར་ན་མང་པོ་ཅིག་ཡོད་རེད་ར། ཕུར་པའི་གི་སྒོ་ནས་ད་དཔེར་ན་དགྲ་བོ་འདུལ་ཡ་ད་འགྲིག་གི་མི་འདུག་ཟེར་ནས་སྔོན་མ་བོང་བུ་རེད་འདུག་ལབ་ཡ་གི་དེ་གནས་ཚུལ་བྱུང་དང་། ན་ཁ་མེད་བསམ་སྟེ་ཁོང་རྣམ་པ་གི་ཅི་ཐར་ཐམ་ཅི་དང་ཟེར་དུས་ཨ་ནི་ཕུར་པའི་གི་སྐོར་འདི་ནི་བན་དེ་དང་བོན་པོ་གཉིས་ཀ་གི་ནང་ལོགས་ལ་ཧང་སང་ཡག་གི་ཉམས་ལེན་ནི་ཁྱད་པར་དེ་རིགས་བྱུང་ཤག་བྱས་ཙང་ཐོས་དང་ཨ་ནི་དྲག་པོའི་ལས་སྦྱོར་མང་པོ་དེ་བོན་པོ་ལ་ཡོད་རེད་ཟེར་ཏེ་མི་འདུག་ཅི་ཡང་གཅིག་པ་གཅིག་རྐྱང་རེད་འདུག་དེ་འཕྲིན་ལས་ཟེར་ན་དྲག་པོའི་གི་ལས་སྦྱོར་གཙོ་བོ་བསྟན་བསྡད་པའི་རྒྱུ་མཚན། ཨ་ནི་རྟོགས་པས་བདག་བསྒྲལ་གྲུབ་པས་གཞན་བསྒྲལ་བའི་གི་དབང་དུ་བྱས་ན་དྲག་པོའི་གི་ལས་སྦྱོར་རྒྱ་ཆེན་པོ་ཞིག་ཡོང་དུས་དེ་བྱས་ན་ཕལ་ཆེར་འཕྲིན་ལས་འགྲུབ་ས་ཕྱིན་པ་ཡིན་ས་རེད་བསམ། ཤེས་རབ་གྲགས་པའི་རིགས་ཀྱི་རྐང་འཛིན་མཐར་ཕྱིན་པ་ལ། འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཁྱོད་རང་གི་ཧ་ལས་ལས་དེ་འདྲའི་དཀའ་ལས་བརྒྱབ་ནས་དངོས་གནས་དཔེ་མི་སྲིད་ཞིབ་འཇུག་ཡག་པོ་གནང་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནི་ངའི་དོགས་འདྲི་དེ་ད་ལྟ་ཁྱེད་ཀྱི་དཀྱིལ་འཁོར་དེ་འདྲའི་ངོ་སྤྲོད་དེ་འདྲ་གནང་སོང་། ཨ་ནི་ངོ་ཚད་མ་རྫས་ཀྱི་དཀྱིལ་འཁོར་ད་ བསྙེན་སྒྲུབ་དེ་འདྲ་བྱེད་ཡོང་དུས་དཀྱིལ་འཁོར་འབྲི་དགོས་ཡོད་རེད་བ། དཀྱིལ་འཁོར་འབྲི་རྡུལ་ཚོན་བླུགས་ཨ་ནི་དེ་འདྲ་བྱས་འདུག་བ། དེ་དུས་དེའི་གི་ཨ་ནི་ད་ལྟ་འདི་རྡུལ་ཚོན་བླུགས་དེ་འདྲ་དཀྱིལ་འཁོར་བཞེངས་པའི་གི་དགོས་པ་དང་ཨ་ནི་དེ་དང་ཉམས་ལེན་གཉིས་ཀྱི་འབྲེལ་བའི་སྐོར་ག་འདྲ་ཡིན་ཡང་ཟེར། ཨ་ནི་དེའི་སྐོར་ལ་ཅིག་གསུང་རོགས་ཞེས་ཞུ་ཡིན། གཉིས་པ། དང་པོ་ཨ་ཡོ་ར་མ་ཀོང་ཀྲོང་ཟེར་ནས་ང་ཚོ་འབྱུང་བཞིའི་རིམ་བརྩེགས་ནས་བཟུང་ནས་དེ་ནས་ལྷ་ཡི་དཀྱིལ་འཁོར། ལྷ་ཡི་ཞིང་ཁམས། དེ་ནས་ལྷ་ཡི་སྐུ་མདོག་ཚང་ཚད་རེ་རེ་རེ་སྒོམ་དགོས་ར། སྒོམ་དུས་ཙམ་པ་ནས་ད་ང་ཚོ་ཅིག་ལས་དང་པོ་བ་དབང་དུ་བྱས་པ་ཡིན་ན། ད་ག་མཚན་མ་རྫས་ཀྱི་སྒོ་ནས་ཕར་ང་ཚོ་ངོ་སྤྲོད་མ་བྱས་བར་དུ། དེ་ནས་ག་རེ་ཟེར་ན་ངོ་འཕྲོད་གི་མ་རེད། ཡིན་ན་ཉམས་ལེན་ག་རེ་བྱས་པ་ཡིན་ན་ང་ཚོ་ག་རེ་ཟེར་དང་པོ་ཅིག་ལག་ལེན་བསྟར་ནས་ཅིག་རྫས་ཀྱི་ཐོག་ནས་ངོ་སྤྲོད་བྱས། དེ་བཞིན་དུ་གོམས་དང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 ་འགྲོ་ནས། མཐར་ག་རེ་ཟེར་གསང་སྔགས་བསྐྱེད་རྫོགས་ཀྱི་ངོ་ལ་ང་ཚོ་ག་རེ་ཟེར། ས་ལ་རང་བཞིན་མེད་པ། སྣང་ལ་དངོས་པོ་མེད་པ་དེ་ད་ལྟ་ང་ཚོ་མཚན་མ་རྫས་ཀྱི་རྡུལ་ཚོན་བླུགས་དཀྱིལ་འཁོར་བྲིས་བཞག་པ་ནང་བཞིན་བཅས་ཀྱི་ཨ་ནི་ཏིང་ངེ་འཛིན་ངོ་བོ་ལ་གྲུབ་ཐུབ་དུས་ཉམས་ལེན་གྱི་ཚིག་གྲུབ་ཡོང་དགོས་ར། ཁྲོ་ཆུ་དེ་འབྲུག་སྲས་ཆེན་པ་དེ་དབུས་དང་ཨ་ནི་མཁའ་འབྱུང་བདུད་འདུལ་འོག་དེ་ནས་སྟག་ལྷ་མེ་འབར་སྟེང་ཡིན་དུས་ར། སྟེང་འོག་དབུས་གསུམ་བཞག་བསྡད་དུས་ད་འདི་འཕྲིན་ལས་ཀྱི་གཞུང་བསྲང་གི་དུས་ན་བསྙེན་སྒྲུབ་ལས་གསུམ་གྱི་སྐབས་སུ་ཁོ་གསུམ་དེ་བརྗེ་བོ་རྒྱག་འགྲོ་གི་འདུག་བསྙེན་པའི་སྐབས་དང་སྒྲུབ་པའི་སྐབས་དང་དེ་མི་འདྲ་བ་སོ་སོ་བརྗེ་བོ་རྒྱག་དགོས་པའི་ཨ་ནི་གནད་འགག་དེ་ག་ཐུག་བསྡད་ཡོད་ན། དེའི་སྐོར་ལ་ཅིག་གསུངས། ད་ལྟ་དེ་ག་ང་ཚོ་གཞན་རྒྱག་རྒྱུ་དེ་བསྙེན་པའི་དཀྱིལ་འཁོར་ཐང་ཀ་400་འདྲ་བོ་ཅིག་རེད་ར། ཨ་ནི་ལས་སྦྱོར་གྱི་ཐང་ཀ་བཞེངས་པ་ཡིན་ན་ར། ལས་སྦྱོར་སྐོར་དུ་བྱས་ན་ཐང་ཀ་བཞེངས་པ་ཡིན་ན་སྟག་ལྷ་མེ་འབར་གཙོ་བོ་བྱེད་དགོས་ར། སྟག་ལྷ་མེ་འབར་གཙོ་བོ་བྱས། ཨ་ནི་ག་རེ་ཟེར་ན། དེ་ནས་མཁའ་འབྱིང་འོག་མཁའ་འབྱིང་འོག་འབྲུག་སྲས་སྟེང་དེ་རེད། དེ་སྟེང་འོག་དབུས་གསུམ་ལ་དེ་སོང་ན་ང་ཚོ་ལུས་ཀྱི་གནས་ལ་སྦྱར་བ་ཡིན་ན་སྙིང་རང་ལ་ངོས་བཟུང་ད། སྙིང་གི་སྟེང་འོག་བར་གསུམ་ལ་ར། སྙིང་ལ་ཆ་ཤས་གསུམ་ཚེ་ཆ་ཤས་དང་པོ་ང་ཚོ་དེ་བ། ད་ག་རེ། སྙིང་རྩ་དེ་ལ། དེ་ལ་སྟེང་སྦྱིན་གཏོང་ག་འདྲ་ཅིག་བྱེད་ཀྱི་ན་འགྲིག་གི་ཡོད་རེད། རྗེས་དེ་མེད་པ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་ཆ་ཚང་གི་ད་ལོ་གཅིག་གཉིས་ཀྱི་ནང་ལོགས་ལ་ཨ་ནི་ཅིག་དབང་པོ་རྟུལ་པོ་ཅིག་གིས་དེ་འདྲ་ཅིག་བྱེད་ཐུབ་ཡ་མེད་དུས། ཨ་ནི་ཕྲན་རང་ཉིད་ནས་དེའི་ནང་ནས་སྡེ་ཚན་ཁ་ཤས་ཤིག་ཚོ་བྱས་ཏེ་ཨ་ནི་ཅིག་ཏོག་ཙམ་ཉམས་ཞིབ་བྱེད་ཡག་གི་འབད་བརྩོན་ཞུས་པ་ཡིན། ཨ་ནི་དེ་མ་སྡེ་ཚན་རིམ་པ་བཞིན་དུ་མ་ཞུ་ཡ་ཡིན་ཟེར་ནས་ཞུ་གི་ཡོད། ད་དང་པོ་དེ་ལ་རྩོམ་ཡིག་གཅིག་གནས་བབ་ཟེར་དུས་ཨ་ནི་དེ་ལ་ཡིག་འབྲུ་ག་ཚོད་ཡོད་བ། ཤོག་ངོས་ག་ཚོད་ཡོད་བ། ཨ་ནི་དེ་ཚོའི་གི་སྐོར་གཅིག་དང་། ཨ་ནི་ཆབ་ནག་གི་གཙོ་གནད་འགའ་ཞིག་བྱས་པ་ཟེར་དུས་ཆབ་ནག་སྲིད་པ་བོན་གྱི་སྐོར་ལ་ད་ཅིག་སོ་སོ་གི་ཚོར་སྟངས་ཡིན་ནི་གནད་འགག་ཁ་ཤས་ཟེར་ལ་བརྒྱུད་ནས་ད་ཅིག་ཉམས་ཞིབ་བྱེད་པའི་གི་ཁོ་ཡོང་དུས་དེ་འདྲའི་གི་སྐོར་ལ་ཅིག་དེ་འདྲ་ཡི་གེ་ཡི་སྒོ་ནས་ཞུས་པ་ཡིན། དེ་འདི་ད་དཔེ་ཁང་མ་འདྲ་བ་ཟེར་དུས་དཔེ་ཁང་མ་འདྲ་བ་ད་སོ་སོ་གི་དཔེ་ཆ་བལྟས་ནས་ད་ཅིག་དཔེ་ཆ་ལྟ་ས་ག་འདྲ་ཞིག་ལ་ལྟ་བ་ཡིན་ལབ་དུས། 267་ཅིག་ལ་ད་དེ་འདྲའི་འདྲ་བོ་དཔེ་ཁང་མ་འདྲ་བ་ད་དཔེ་ཆ་རང་ཡིན་ཆོག་རེད། ལེའུ་ཡིན་ཆོག་རེད། འདྲ་མི་འདྲ་ཡིན་ཆོག་དུས་དེ་འདྲའི་འདྲ་བོ་ཅིག་ལ་ལྟ་བ་ཡིན་ཅིག་ཨ་ནི་ད་རྩོམ་བྲིས་བཞག་རྒྱུ་དེ་རྩོམ་ནང་ལོགས་ལ་མཆན་ག་ཚོད་ཡོད་ལབ་དུས་མཆན་956་འདུག་བ། དེ་ཅིག་ཡིག་འབྲུ་དེ་ལ་211,000་དྲག་ཙམ་ཡོད་རེད་རོ། ཨ་ནི་ཤོག་ངོས་དེ་A4་དེ་ལ་388་ཙམ་ཞིག་དེ་འདྲའི་འདྲ་བོ་ཅིག་ད་རྩོམ་ཡིག་སྤྱིའི་གནས་བབ་དེ་འདྲའི་འདྲ་བོ་ཅིག་ལྷ་ལྡན་ཐེག་པ་རིམ་པ་དགུ་ལབ་ན་འདྲ། ཨ་ནི་ཞང་ཞུང་གི་ཐེག་པ་རིམ་པ་དགུ་དང་བོད་ཀྱི་ཐེག་པ་རིམ་པ་དགུ་དང་རྒྱ་གར་གྱི་ཐེག་པ་རིམ་པ་དགུ་ཟེར་ནས་དེ་འདྲའི་བཤད་སྟངས་མི་འདྲ་བ་ཡོད་པའི་ཆ་ནས། ཨ་ནི་ང་གི་བྱུང་མཐའི་སྐོར་ལ་དེ་སྔོན་ཕལ་ཆེར་ད་ཅིག་ཤེས་ཀྱི། ཨ་ནི་ལེའུ་བཞི་པ་ནང་ལོགས་ལ་ད་ཆབ་ནས་གཙོ་གནད་འགའ་ཞིག་ལབ་དུས་ད་དང་པོ་བོད་དུ་བོན་ག་དེ་ཡིན་ན་ཡང་དེ་ནང་ལོགས་ནས་ང་རང་གི་མོ་ཡི་སྐོར་ཏོག་ཙམ་བྱས། ཨ་ནི་རྣམ་བཤད་ཆེན་པོ་ཡིན་པའི་གནད་འགག་ཅིག་གྱུར་བ། ད་དེ་བཞིན་གཙོ་བོ་དེ་འབྲེལ་ཡོད་ཀྱི་ཐོག་ནས་བྱས་པ་རེད། ད་ཆབ་ནག་སྲིད་པ་བརྗོད་ཀྱི་བོན་སྐོར་གཙོ་བོ་གདམ་དགོས་པའི་རྒྱུ་མཚན་ཟེར། ད་གང་ལྟར་བོན་པོའི་སྐོར་ལ་རྒྱུས་མངའ་ཅིག་བྱེད་དགོས་པ་ཡིན་ན་ཚང་མ་གི་ཆབ་ནག་སྲིད་པ་བརྗོད་ཀྱི་བོན་སྐོར་ཞིབ་འཇུག་མ་བྱས་ཕལ་ཆེར་བྱུང་ཡོད་མ་ལབ་ན་འགྲིག་གི་ཡོད་རེད་རོ། ཨ་ནི་དཔྱད་བསྡུར་གྱི་ཐ་ན་མཁས་པ་དག་ལ་བཅར་འདྲི་བྱེད་ཡ་ཅིག་དང་རྒན་རབས་པ་དེ་ཚོ་ལ་བཅར་འདྲི་བྱེད་ཡ་ཅིག་དང་རྒྱུ་ཆ་ཡིག་ཚགས་ངོ་སྤྲོད་ཟེར་ཡ། འོ་དེ་དང་ཕལ་ཆེར་སྡེ་ཚན་གཅིག་པ་འདྲ་ཆགས་འགྲོ་གི་ཡོད་རེད་རོ། ད་རྒྱུ་ཆ་ཡིག་ཚགས་ངོ་སྤྲོད་ཟེར་དུས་ང་ཚོ་ངས་གི་ད་ཅིག་འདི་བྲིས་དུས་ད་གཙོ་བོ་འདི་བྱེད་ཟེར་ཡ་དེ་དེ་ཙམ་ཞིག་ཞུ་ཡ་ཡོད་མ། ཡིན་ན་ཡང་ད་གཤམ་དེར་ཆབ་ནག་འཁྲུལ་སེལ་བཞི་ལ་འཕྲོས་ཏེ་ཨ་ནི་སྡེ་ཚན་བཞི་བྲིས་བཞག་རྒྱུ་དེ་རེ་རེ་ལ་གུང་ཐང་གི་ཐེག་པ་དགུ། ཨ་ནི་སྟེང་ཕྱོགས་ཀྱི་ཐེག་པ་45། མཐར་ཐུག་གི་ཐེག་པ་45། སྟེང་ཕྱོགས་ཀྱི་གནད་འགག་ཆེན་པོ་འདྲ་བོ་ཅིག་ཆགས་འདུག་བསམ་པ། འོ་དེ་ཅི། དེ་སྔ་ཤོས་དེ་ཡིན་པའི་གི་བཟོ་ལྟ་འདྲ་བོ་ཅིག་རེད་རོ། འོ་དེ་ཅི། ད་ཞང་ཞུང་ཐེག་པ་རིམ་པ་དགུ། བྱང་ལྡན་ཐེག་པ་རིམ་པ་དགུ་དེ་ཞང་ཞུང་གི་ཐེག་པ་རིམ་པ་དགུ་ག་རེ་ལབ་དགོས་རེད། ལྷོ་ལྡན་ཐེག་པ་རིམ་པ་དགུ་དེ་ཨ་ནི་བོད་ཀྱི་ཐེག་པ་རིམ་པ་དགུ་ག་རེ་བྱས་ནས་ལབ་དགོས་རེད། ཨ་ནི་དབུས་ལྡན་ཐེག་པ་རིམ་པ་དགུ་དེ་རྒྱ་གར་ག་རེ་བྱས་ནས་ཐེག་པ་རིམ་པ་དགུ་ག་རེ་བྱས་ནས་ལབ་དགོས་རེད་ཟེར་དུས། ཞང་ཞུང་ནས་རྒྱ་གར་དང་བྲུ་ཤ་ལ་དར། རྒྱ་གར་ནས་ཚུར་བོད་ལ་དར་བའི་རྒྱུ་མཚན་གྱིས་ཨ་ནི་རྒྱ་གར་གྱི་ཐེག་པ་རིམ་པ་དགུ་ཟེར་ནས་ལབ་དགོས་ཡོད་ས་རེད། ཨ་ནི་ལྷོ་ལྡན་ཐེག་པ་རིམ་པ་དགུ་བོད་ནས་ཀྱི་ཐེག་པ་རིམ་པ་དགུ་ག་རེ་བྱས་ནས་ལབ་དགོས་རེད་ཟེར་དུས། ད་ཐོག་མར་སྟོན་པས་ཀྱི་བོད་ལ། གཙོ་གནད་འགའ་ཞིག་བྱེད་པ་ལ་དེ་ད་ག་རེ་ཞུ་ཟེར་བ་ཡིན་ན། ཨ་ནི་སྟོན་པ་བོད་ག་དུས་ཕེབས་པ་རེད། ཨོ་ཡ། ད་གཙོ་བོ་གཅིག་ག་རེ་རེད་ཟེར་བ་ཡིན་ན། ང་རང་གི་ད་ལྟ་ཞུ་བཞིན་པ་དེ་ག་རེ་ཟེར་དགོས་རེད། ཆབ་ནག་འཁྲུལ་སེལ་རེད། ད་ཆབ་ནག་འཁྲུལ་སེལ་བཞི་དེ་ནམ་རྒྱུན་རྒྱུ་ཡི་བོན་བཤད་ད་གི་ཡིན་པ་ཡིན་ན། ད་འདི་ནང་ལོགས་ནས་ག་རེ་ཟེར་དགོས་རེད། ཚ་སྣང་འཁྲུལ་སའི་གཞི་དེ་ཉམས་སུ་བླངས་པ་ལ་བརྟེན་ནས་འབྲས་བུ་ག་འདྲས་ཅིག་ཐོབ་རེད་ཟེར་དུས་མཁས་པ་དེ་ཚོ་བཞེད་སྟངས་མི་འདྲ་བ་ཡོང་གི་ཡོད་ས་རེད་རེད་བ། མོས་པ་སྤྱད་པའི་མོས་སྤྱོད་ཀྱི་ས་ནང་ལ། འོག་མ་ག་པ་ལས་འཁོར་བ་གཏན་འཁྱམས་དུ་བཤད་པས། ཐིག་ཕྲེང་ནང་ག་རེ་གསུངས་ཟེར་ན། ཡང་ཟེར། གཞན་དོན་དུ་ཐུགས་རྗེ་ཆེན་པོ་མཚན་ལྡན་གྱི་སྒྲིབ་པ་སྦྱངས་ཏེ་འབྲས་བུ་ཐོབ་པར་བྱེད་པའི་ཐབས་ཚུལ་མདོར་རྣམས་སྦྱོང་བའོ་ཞེས་དང་ཟེར། གཞན་ཡང་མཚན་ལྡན་གྱི་མི་དེ་སྒྲིབ་པ་སྦྱངས་ནས་འབྲས་བུ་ལ་སྦྱོར་ཏེ་ཐུགས་རྗེ་ཆེན་པོ་གཞན་དོན་མཛད་པ་དེ་ནང་མདོར་རྣམས་སོ་ལབ། ད་དེ་ལ་ཤར་རྫ་རིན་པོ་ཆེ་གིས་ག་རེ་ཟེར་ན། དེའང་མདོ་ལ་ཚུལ་མདོར་ནི་ལྟ་བུ་མདོ་སྦྱོང་དང་ཀུན་རིག་གནས་སྦྱོང་དང་ལས་བྱུང་བ། ཨ་ནི་ཕྱི་མདོར་ཟེར་དེ་སྔགས་ཕྱི་རྒྱུད་ལས་བྱུང་བ། ནང་མདོར་ཟེར་དེ་སྔགས་ནང་རྒྱུད་ལས་བྱུང་བ་དེ་འདྲའི་འདྲ་བོ་ཅིག་གིས། འོ་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་འདྲ་བོ་བསམ་པ་བྱུང་ཟེར་བ། འོ་ཡ་ད་དེ་རེད། དེ་ནི་ད་དྲི་བ། གསུམ་གྱི་ཐ་སྙད་ག་རེ་བཏགས་པ་ན། བྱང་གཏེར་དབུས་གཏེར་ལྷོ་གཏེར་གཏེར་མ་སོང་བའི་སྔ་རོལ་དུ་ཐ་སྙད་ག་རེ་བཏགས་ཡོད་ན་ཟེར་དེ་ངོ་། དེ་ལ་རྙོག་དྲ་ཅིག་ཡོད་རེད་རོ། ཡིན་ན་ད་ད་ལྟ་དེ་ནང་ལོགས་ནས་མི་ཆོས་ཐེག་པ་རྣམས་ཀྱི་རྒྱུད་ལ་འོ་རེད། མི་ཆོས་ཀྱིས་གསུངས་པ་མ་ཡིན་པ་གཏན་འཁེལ་རེད། གང་ཡིན་ཟེར་བ་ཡིན་ན་དེ་ནང་ལོགས་ནས་དགོངས་རྫོགས་རིགས་དྲུག་ཆེན་མོ་ག་རེ་ཟེར་དགོས་རེད། མཚན་དྲངས་ཡོད་རེད། དེ་ཙམ་དུ་མ་ཟད་པ་མེ་ཏོག་དབུ་མའི་གི་ལུང་དྲངས་གནང་ཡོད་རེད་རོ། དེ་ཡིན་དུས་ད་ག་རེ་ཟེར་དགོས་རེད། མི་ཆོས་བདེ་འགྲོ་ག་རེ་ཟེར་མི་ཆོས་ཐེག་པ་རང་གི་ལབ་རེད། དེ་ནས་མི་ཆོས་བདེ་འགྲོ་གིས་མཛད་པ་མ་ཡིན་པ་གཏན་འཁེལ་རེད་རོ། ད་ག་རེ་ལབ་དགོས་རེད་ཟེར་ན་མི་དེ་ཚོ་གིས་ལྷོ་གཏེར་ཐེག་པ་རིམ་པ་དགོས་ཏེ་མི་ཆོས་ལ་མ་གནང་ནས་མི་ཆོས་བསྡུས་པའི་རྒྱུ་མཚན་གྱིས་ལྷོ་གཏེར་ཐེག་པ་རིམ་པ་དགོས་ཏེ་སྔ་མ་ཡིན་ན་མི་ཆོས་ཐེག་པ་རིམ་པ་དགོས་ལབ་དགོས་ལབ་མཁན་ལབ་དགོས་ཡོད་ས་རེད་ཟེར་ནས་དེ་འདྲ་བཤད་མཁན་འདུག་རེད་བ། དེ་མ་གཏོགས་ད་གཞན་པ་བྱང་གཏེར་དང་དབུས་གཏེར་ཐེག་པ་རིམ་པ་དགོས་གཉིས་དེ་ལ་ཨ་ནི་དེ་སྔོན་དུ་ག་རེ་ལབ་ཟེར་ཡ་གི་དེ་འདྲའི་གི་ག་རེ་ཟེར་དགོས་རེད། ལབ་ལན་བྱེད་རྒྱ་ཇོ་ད་ལྟ་གི་མཐོང་མ་སོང་། ང་རང་བྱས་པ་ཡིན་ན་ཨ་ནི་དེ་ལ་དམིགས་བསལ་གྱི་ཞུ་ཤེས་ཀྱི་མི་འདུག་ངའི་དྲི་བ་དེ། ད་ལྟ་དེ་མདོར་བཤད་པའི་སྐབས་སུ་ནི། མདོ་ལ་ཕྱི་ནང་གཉིས་ཀྱི་སྒོ་ནས་བཤད་འདུག་འདི་ང་ཚོ་ད་ལྟ་དེ་ད་གནོད་པའི་རྐྱེན་གྱིས་ཨ་ནི་ད་ལྟ་ནད་དྲག་པོ་ཞིག་དེ་འདྲ་བྱུང་སྐབས་སུ། ཨ་ནི་མདོར་བཅའ་བའི་སྐབས་སུ་ད་ལྟ་སྔགས་ཕྱི་ནང་གཉིས་ཀྱི་སྒོ་ནས་འཆད་པའི་སྐབས་སུ། སྔགས་ཕྱི་པའི་སྒོ་ནས་མདོར་བཙུགས་ན་ཡག་པོ་ཡོད་རེད། སྔགས་ནང་པའི་སྒོ་ནས་མདོར་བཙུགས་ན་ཡག་པོ་ཡོད་རེད་ཟེར་དེ་འདྲའི་གི་ཁྱད་པར་ཡོད་རེད་པས་ཞེས། ད་བོད་ཀྱི་རྒྱལ་རབས་རིམ་བྱུང་བཤད་པ་ཡིན་ན་མདོར་ཁྱོན་ནས་བསྣུབས་པའི་ལོ་རྒྱུས་མི་འདུག་ག་རེ་ཟེར་དགོས་རེད། གྲི་གུམ་བཙན་པོ་གིས་བསྟན་པ་བསྣུབས་རེད། ཨ་ནི་དེའི་སྐབས་སུ་མདོར་བསྣུབས་མི་འདུག་མདོར་མ་བསྣུབས་པ་ཙང་ཨ་ནི་དེའི་རྗེས་སུ་སྤུ་ལྡེ་གུང་རྒྱལ་གྱིས་མུ་ཁྱུད་ཁྲོམ་མདོར་ཆེན་མོ་ཟེར་ནས་ཚོགས་ནས་ད་མདོར་ནང་ནས་སྐད་གྲགས་ཚ་ཤོས་དེའི་སྐབས་སུ་ད་ཕལ་ཆེར་བོན་གཤེན་རྒྱ་ཁ་ལ་དང་འཛོམས་པའི་སྐད་ཆ་འདུག་ད་ཁྲོམ་སེང་ལ་བཅར་འོང་དུས་སྐད་གྲགས་ཆེན་པོ་ཞེ་པོ་བྱུང་འདུག་རིམ་འདྲ་བོ་དེ་དུས་ཀྱི་ལེའུ་དྲུག་གི་རྣམ་པའི་སྒོ་ནས་མར་བཤད་ཡོད། ད་རྩོམ་ཡིག་གི་གྲུབ་ཆ་ཟེར་དེ་ད་ལྟ་ཁོ་ཚོ་བཤད་བསྡད་ཡ་འདྲ་བོ་གཅིག་པ་རེད། ད་ངས་དེ་ལེའུ་དྲུག་བྱས་ཨ་ནི་དཔེ་ཁོངས་མ་འདྲ་བ་200་འདྲ་བོ་ཟེར་བྱས། ཨ་ནི་མཆན་གྱི་དབང་དུ་བྱས་ན་1200་ཟེར་བྱས། ཡིག་འབྲུ་གི་དབང་དུ་བྱས་ན་24000་འདྲ་བོ་གཅིག་ཨ་ནི་ཤོག་ངོས་ཀྱི་དབང་དུ་བྱས་ན་400། ལེའུ་དང་པོ་དེ་ད་ང་ཚོ་ཚང་མ་གཅིག་པ་འདྲ་བོ་གཅིག་རེད། གཅིག་ཁོ་གཅིག་དེང་སང་གི་དེ་འབྲི་སྟངས་གཅིག་ལ་དེ་འདྲའི་འདྲ་བོ་གཅིག་སྔོན་འགྲོ་ཟེར་ནས་དེ་འདྲ་ཞིག་དགོས་ཀྱི་ཡོད་ཟེར་བ། དེ་འདྲ་ཡིན་དུས་ཁ་བྱང་གདམས་པའི་དམིགས་ཡུལ་ཟེར་ཡ་གཅིག་ད་ལྟའི་ཤེས་བརྗོད་ཀྱི་གནས་བབ་ཟེར་ཡ་གཅིག་ཨ་ནི་དཔྱད་བསྡུར་གྱི་ཐབས་ལམ། ཨ་ནི་དཔྱད་གཞིའི་ཡིག་ཆ་ངོ་སྤྲོད་ཟེར་ཡ་ད་དེ་འདྲའི་གི་བཞི་ཡོད། ད་དེའི་ནང་ནས་དེ་ཚོ་ཚང་མ་རེ་འགྲེལ་བཤད་རྒྱག་མི་དགོས། ངས་ད་ཅི་ཐོག་ལ་ཡོད་དུས་བསམ་པ་ལ། ད་ཅིག་སྔགས་འདྲ་བོ་ཅིག་ཡིན་ན་བསྒྱུར་ལམ་བྱེད་དགོས་དགོས་རེད། བསྒྱུར་ལམ་བྱེད་ཡ་གི་ད་ཆ་རྐྱེན་ཡོད་ན་མེད་ན་དེ་ག་རེ་རེད་ཟེར་དུས་བསམ་པ་ལ་ལམ། བསྐྱེད་རྫོགས་རྣམ་གཉིས་ཟེར་ཡ་དེ་ལམ་རིམ་གཉིས་ཀྱི་རྣམ་གཞག་བཤད་ཡ་ཡིན་ཙང་ཨ་ནི་དུས་སུ་བྱས་ན་ད་གལ་ཆེན་པོ་ཅིག་ཆགས་ཡ་ཡིན་དུས། ད་ངས་དུས་སུ་བྱས་ན་ཨ་ནི་གདམས་པ་རེད། འོ་དེ་རེད། དེ་ནས་ད་ལེའུ་གཉིས་པ་དེ་ནང་ལ་གསང་སྔགས་དང་འབྲེལ་བའི་སྐོར་སྤྱི་བཤད་པ་ཟེར་གྱི་ཡོད། ད་གསང་སྔགས་དང་འབྲེལ་བའི་སྐོར་སྤྱི་བཤད་པ་ལ་དུ་ཅིག་ཧོབ་ཏེ་ཁ་ལ་ཅིག་ག་རེ་ཟེར་དགོས་རེད། རྡོ་རྗེ་སྐལ་བཟང་གི་ཚུལ་དུ་ཟེར་ན་འདྲ་ཅིག་བསྐྱེད་རིམ་ཟེར་ན་ཧོབ་ཏེ་ཁ་ལ་ཅིག་འཇུས་བཞག་ན་ཅིག་མ་བདེ་གི་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཡོང་གི་འདུག་ཨ་ནི་དེ་འདྲའི་ཡིན་ཙང་ད་ཅིག་བསྐྱེད་རྫོགས་གཉིས་ཉམས་ལེན་བྱེད་ཡ་ལ་དང་པོ་གཞི་ག་འདྲ་ཅིག་ཡོད་རེད་བསམ་བསམ་དེ་འདྲའི་ཅིག་གི་སྒང་ནས་ངས་དེ་ནང་ལྟ་བྱས་ཡོད། ཨ་ནི་གཉིས་པ་དེ་ལ་ད། འདི་ཚོ་སྤྱིར་བཏང་འདིའི་ལེའུ་གཉིས་པའི་ནང་ལོགས་ཀྱི་ད་ནང་གསེས་དབྱེ་བ་སྡེ་ཚན་འདྲ་བོ་ཅིག་ཕྱེ་སྟངས་ཅིག་ཡིན་པ། ནང་གསེས་ལ་མང་པོ་ཡོད་ར། ད་དེ་ཚང་མ་རེ་རེ་བཤད་ན་དུས་ཚོད་མི་འདུག་གཉིས་པ་དེ་གསང་སྔགས་ཀྱི་སྟོན་པ་འཆི་མེད་ཚེ་པོའི་སྐོར་གླེང་བ། ད་འོ་ན་རྒྱུད་ཁུངས་དེ་ཡིན་པ་ཡིན་ན་ང་ཚོ་གི་ད་སྤྱིར་བཏང་གི་བཀའ་འགྱུར་ཁོ་རང་ནང་ལ་ཡོད་ར་བ། རྒྱུད་དེ་ཚོ་གི་མགོ་ལ་སྟོན་པ་འཆི་མེད་ཚེ་པོ་གི་ད་ཅིག་སྐུ་འདྲ་ཟེར་དགོས་མ་རེད། དེ་འདྲའི་འདྲ་བོ་ཅིག་ཨ་ནི་བཞག་ཨ་ནི་དེ་འོག་ལ་གསང་སྔགས་ཀྱི་སྟོན་པ་འཆི་མེད་ཚེ་པོ་ཟེར་ནས་བྲིས་བཞག་པ་རེད། དེ་འདྲ་ཡིན་མ་ཚད་པ་ཨ་ནི་གསུམ་པའི་ནང་ལོགས་ལ་དངོས་གཞི་བསྐྱེད་རྫོགས་རྣམ་གཉིས་ཀྱི་སྐོར། ད་དེ་ག་རེ་བཤད་ཡོད་ལབ་ན་དང་པོ་གསང་སྔགས་ཀྱི་གཞི་གི་སྐོར་ཅིག་བཤད་ཡོད། ད་གསང་སྔགས་ཀྱི་གཞི་སྐོར་བཤད་དུས་དེའི་ནང་ལ་ད་གཙོ་བོ་ཅིག་ངས་ག་རེ་བཤད་རེད་ཟེར་ན། གསང་སྔགས་ཀྱི་གཞི་དེ་དང་རྫོགས་པ་ཆེན་པོའི་གཞི་ཟེར་ཡ་གཉིས་དེ་ཨ་ནི་ག་རེ་ཅིག་ཡོང་གི་འདུག་ཟེར་ཡ་ཅིག་ཡོད་རེད་བ། ད་གཅིག་རེད་པས། ཡང་ན་སོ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 ་རེ་བཞེད་སྟངས་མ་འདྲ་བ་ཡོང་གི་འདུག་པས། དེའི་རིམ་པ་བཤད་དུས་ད་ང་རང་གི་པར་ཅིག་བསམ་ཚུལ་ལ་ཕལ་ཆེར་ཅིག་ཀརྨ་གསལ་སྒྲོན་ནང་ལ་གསང་སྔགས་ཀྱི་གཞི་གཏན་འབེབས་ཀྱི་ཡོང་ནས་སྐབས་སུ་འོག་ཏུ་བླ་མེད་ཀྱི་སྐབས་དུ་འབྱུང་གི་རེད་ལ། བླ་མེད་ཀྱི་གཞན་གྱི་འདོད་པ་ནི་བཀག་ཟིན་ལ་རང་གི་འདོད་པ་ནི་ཁྱད་པར་ཐེག་པ་ཆེན་པོ་དང་བླ་མེད་དང་ཁྱད་པར་མེད་དོ་ལབ་དུས་བླ་མེད་རྫོགས་པ་ཆེན་པོ་གི་འབྲས་བུ་དེ་དང་ཨ་ནི་གསང་སྔགས་ཀྱི་འབྲས་བུ་གཉིས་དེ་ཁོང་གི་རྣམ་པ་ཡིན་མི་དགོས། ད་ང་ཚོ་ཅིག་དུས་རྒྱུན་བཤད་དེ་རང་བཞིན་གྱི་གཞི་ནི་འདུ་ཤེས་ཀྱི་ག་རེ་ཟེར་ན་ལུས་ཤེས་ཀྱི་གཞི་ནི་མཐར་ཐུག་གི་གཞི་ནི་ཟེར་ཡོད་དེ་ནང་བཞིན་ཡིན་ཙང་དུས་སུ་བྱས་ནས་དེ་ནང་ལ་དེ་བཤད་པ་ཡིན། ད་ལེའུ་བཞི་བ་དེ་བསྐྱེད་པའི་རིམ་པ་དངོས་ཀྱི་སྐོར། ད་ལམ་བསྐྱེད་རིམ་གྱི་དངོས་སུ་ཨ་ནི་དེའི་ནང་ལ་ཕར་ཅིག་འཇུག་ཅིག་བཤད་ཡོང་དུས་བསམ་པ་ལ་ག་རེ་བཤད་ཡོད་ཟེར་ན། དང་པོ་དེ་ལ་བསྐྱེད་རིམ་གྱི་བརྡ་ཆད་དང་ངོ་བོ་རྣམ་གྲངས་སོགས། ད་བསྐྱེད་རིམ་གྱི་ལ་གི་བརྡ་ཆད་ཅིག་ཡོད་རེད་བ། ད་ག་འདྲ་ཅིག་ནི་ཁོ་ལ་ཚིག་ཐ་སྙད་བཏགས་རེད་ལབ་དུས་ཙམ་པ་སྤྱིར་བཏང་ངས་འདིའི་འོག་ལ་དེ་ལུང་ཚིག་དེ་འདིའི་འོག་ལ་བཀོད་རྒྱུ་བཀོད་ཡོད་ར། གལ་སྲིད་ཡིན་ཙང་ཁོ་ལ་ལྕེ་ལབ་ཡ་གི་ཐ་སྙད་དེ་རྒྱ་རིམ་ལབ་དུས་ཙམ་པ་ལ་ཅིག་རྒྱུ་ས་བོན་དེ་ལས་ཡིག་འབྲུ་དེ་ལས་ཕྱག་མཚན་འོ་དེ་འདྲ་ཅིག་ནི་རིམ་པའི་གོ་རིམ་ཅིག་བརྒྱུད་ནས་ཡོང་བ་ཡིན་ཙང་ཨ་ནི་ཁོ་ལ་དགུ་སྐོར་ཟེར་དེའི་ནང་ལོགས་ལ་བྱས་པ་ཡིན་ན་དེ་ནི་ད་ང་ཚོ་ནམ་རྒྱུན་ཡོངས་འཛིན་རིན་པོ་ཆེ་གི་དེ་སྐྱེས་རིམ་གྱི་མཚན་ཉིད་ཀྱི་སྐྱེ་ཤི་བར་དོ་ཅི་རིགས་སྦྱང་ཟེར་ཡ་ཅིག་ཡོད། འོ་དེ་ཚོ་རེད། ད་དེ་དུས་ཙམ་པ་ལ་སྐྱེ་སྲིད་འཆི་སྲིད་བར་སྲིད་ཟེར་ནས་ཡང་སྦྱང་བྱ་རིམ་པ་གསུམ་བྱས་ན་ཨ་ནི་ཕུང་པོ་ལ་སྐྱེ་ཡོང་དུས་ཙམ་པ་ལ་སྐྱེ་ས་གི་གནས་ག་རེ་དགོས་རེད། ཁོ་སྒོམ་ས་གི་གནས་གལ་ཆེན་པོ་ཞེ་པོ་རེད་ལ་རེད། དེ་འདྲ་ཡིན་ཙང་ཨ་ནི་ལུས་གནད་རྩ་ཡི་སྐོར་དེ་བཤད་ཡོད། ཨ་ནི་ན་མོ་རིག་འཛིན་དང་ཚེ་དབང་རིག་འཛིན་གཉིས་ཀས་དེ་ད་ཅིག་ག་ལབ་དགོས་རེད། ང་ཚོ་གི་སྤྱིར་བཏང་གི་དེ་ལ་ཅིག་བོད་ནང་ནས་ཡང་རྩོམ་འབྲི་མཁན་མང་པོ་འདུག་བསྐྱེད་རིམ་དང་རྫོགས་རིམ་སྐོར་ལ་ཧ་འདུག་ད་བསྐྱེད་རིམ་ཟེར་འོང་དུས་ང་ཚོ་ནང་གི་ད་བདག་བསྐྱེད་གཞན་བསྐྱེད་ད་དེ་འདྲའི་བྱེད་དགོས་རེད། ད་ད་ལྟ་ང་ཚོ་གི་ཚང་མས་གི་མཁྱེན་བསྡད་པ་དེ་བྱ་རྒྱུད་དང་སྤྱོད་རྒྱུད་དེ་ཚོ་ལ་བསྐྱེད་རྫོགས་མེད་རེད། སྔགས་ནང་བསྐྱེད་རྫོགས་གཉིས་དེ་སྔགས་གོང་མ་གཉིས་བཞག་དགོས་པ་རེད་བཤད་འདུག་རེད་བ། ད་དེ་མེད་དེ་མེད་པ་རྒྱུ་མཚན་ག་རེ་བྱས་ནས་ཏིང་འཛིན་རྣམ་པ་གསུམ་ཡོད་པ་དེ་གཅིག་མཚུངས་རེད། ཡིན་ནའི། མེད་དགོས་རྒྱུ་མཚན་སྐྱེ་ཤི་བར་དོ་གསུམ་གྱི་སྦྱང་བྱ་བྱས་ནས་བེམ་ཐིག་བྱས་ནས་ཡོད་མ་རེད་ཟེར་ནས་ད་ནང་གི་ཚིག་ནང་ཚིག་པ་ཚང་མ་གི་ད་དེ་དེ་ཅི་བཤད་དེ་ཡོད་རེད་བ། བྱས་ནས་དེ་ཚོ་གི་རིག་པའི་ཡེ་ཤེས། རིག་པའི་ཡེ་ཤེས་དེ་ལ་ཨ་ནི་རྫོགས་རིམ་ཟེར་ནས་ངོས་འཛིན་དགོས་ཀྱི་ཡོད་ས་རེད། ཨོ། དེ་ག་རེ་ཟེར་ན་ངས་འདི་ནང་ལ་ད་རྫོགས་ཆེན་གསེར་ཞུན་དང་དེ་ནས་ཡང་ག་རེ་ཟེར་ན་དཔོན་ཆེན་བཤེས་གཉེན་ཆེན་མོ་དེ་ཚོ་གི་ཐ་སྙད་མང་པོ་ཅིག་དེ་ནང་ལ་ངས་འདི་བྱས་ཡོད་རེད་བ། གཏོང་དགོས་དྲན་སོང་། ཨ་ནི། ང་ཚོས་ད་བསྐྱེད་རྫོགས་ཀྱི་རྣམ་གཞག་རེད། དེའི་ནང་ནས་ལྷག་པར་དུ་བསྐྱེད་རིམ་གྱི་རྣམ་གཞག་དེ་ད་ཐེག་པ་སྔགས་རྒྱུད་སྡེ་ཕྱི་མ་གཉིས་ཀ་ལ་ད་ཕལ་ཆེར་ད་ལྟའི་ཆ་ལ་ཚང་མས་ཅིག་མེད་པ་ཁས་ལེན་བསྡད་པའི་རྣམ་པ་འགྲིག་རེད། འོ་དེ་འདྲའི་ཐོག་ལ་ང་རང་ལ་ནམ་རྒྱུན་དོགས་པ་འདྲ་ཟིག་དེ་སུ་ཟ་གི་འདུག་གང་ཡིན་ཟེར་ན་ད་སྤྱིར་བཏང་གི་བོད་སྔ་རབས་པའི་ག་དུས་ཟིན་ནས་ད་རྒྱུད་སྡེ་འོག་མ་གཉིས་ཀ་ལ་ག་ཟེར་ན་དེ་བསྐྱེད་རིམ་གྱི་རྣམ་གཞག་དེ་མེད་པ་འདྲ་བོ་དེ་དཔེ་ཆ་གི་ཁུངས་འདྲ་བོ་དེ་འདྲ་ཡོད་ཡིན་ན་མེད་ན་བསམ་ན། དོགས་པ་འདྲ་བོ་ཅིག་འདུག་ཨ་ནི། རང་ལུས་དེ་དངོས་གནས་ལྷ་ཡི་ངོ་ལ་བསྒྱུར་མ་ཐུབ་པའི་རྣམ་པ་ཅིག་སླེབས་ཀྱི་འདུག་གོ་ཟེར་བ། ཕྱི་སྟོང་གསུམ་ལས་རྫོགས་ནང་བུམ་པ་ཀུན་རྫོགས་གསང་བ་ཕུང་པོ་རང་རྒྱུད་ཤེས་ཡོན་དེ་ནས་གོ་ཕུང་པོ་རང་རྒྱུད་དེ་ལ། ག་རེ་ཟེར། རོ། ཤེས་པའི་ནི་གོ་ཟེར་རོ་ལོ་མར་གྲུབ་པ་དང་། འབྲིང་འཁོར་ལོར་གྲུབ་པ་དང་ཐ་མ་སྦྱིན་སོགས་སུ་སྐྱེས་པ་ཟེར་བ། ཡ་ཡ། ད་རོ་འཁོར་ལོར་གྲུབ་པའི་ནི། འབྲིང་འཁོར་ལོར་གྲུབ་པའི་ནི་གོ་ཟེར་སྤྱི་སྤུངས་ཀྱི་བཞག་སྟངས་གཅིག་དང་མ་རྒྱུད་ཀྱི་བཞག་སྟངས་གཉིས་ཀ་མ་འདྲ་བ་གཅིག་བྱུང་བ་རེད། གཙོ་བོ་གནད་འགག་བྱུང་ས་འདྲ་བོ་དེ་ཞབས་མཐིལ། རྐང་པའི་མཐིལ་ལ་རྩ་དཀྱིལ་འཁོར་ཡོད་མེད་ཐོག་ནས་ཁྱད་པར་ཕྱེ་ཡོད་ར། ད་དེ་ལོན་ཙམ་པ་ལ་མ་རྒྱུད་གཞི་བཟུང་གི་མཐིལ་ཡོད་ར། རྐང་མཐིལ་ལ། རྐང་མཐིལ་ལ་ཡེ་ཤེས་ཀྱི་རྩ་ཡོད་མ་རེད་གསུངས་རེད་ར། དེ་ཤེས་གསལ་ད་ག་རེ་བྱས་ནས་ཤེས་ཡོད་རེད་ལོན་ཙམ་པ་ལ་ནང་ཧྲིལ་ཐིག་ལེ་ནང་ཧྲིལ་ཐིག་ལེ་འདྲེན་ནང་ནས་ཤེས་ཡོང་དུས་ཙམ་པ་ལ། ང་ཚོ་འཆི་བའི་དུས་ལ་རྣམ་པ་སོགས་དེ་ཅི་སྟེ་ལྷན་སྐྱེས་ཡེ་ཤེས་ཉམས་སུ་མྱོང་ཟེར་ཡོང་དུས་ཙམ་པ་དེའི་གང་ཟག་གྲུབ་སྟངས་རིམ་པས་ཤེས་ཡོང་དུས་ཙམ་པ་ལ། རྐང་མཐིལ་ལ་ཡེ་ཤེས་ཀྱི་རྩ་ཡོད་མ་རེད་ཟེར། ཡེ་ཤེས་ཀྱི་རྩ་མེད་པ་ཡིན་ན་ང་ཚོ་འཁོར་ལོ་དྲུག་བཅིངས་པའི་དུས་ནས་སྐབས་སུ། ག་རེ་ཟེར། རྐང་མཐིལ་རླུང་གི་འཁོར་ལོ་ལ་ལ་སྐྱེ་ཡ་དང་ད་ག་ནང་བཞིན་གྱི་ནི། སྒོ་བཞི་སོ་སོར་ཕུང་པོ་ལྔ་ལ་སྐྱེ་ཡོང་དུས་ཙམ་པ་ལ། ཞལ་བཞི་སྒོ་ཧ་བཞི་འོ་དེ་ཞལ་བཞི་སྒོ་བཞི་སྐྱེ་གི་ར་ལ་ལ་བཞི་སྐྱེ་གི་ར། འོ་དེ་ག་འདྲ་བྱས་ནས་སྐྱེ་གི་ཡོད་རེད་ཟེར་དྲི་བ་ ཡེ་ཤེས་ཀྱི་རྩ་ཡོད་མེད་ཤེས་ཀྱི་འདུག་ད་དེ་ལ་རྩ་དེ་ལ་སྤྱིར་བཏང་རིམ་པ་མ་འདྲ་བ་མང་པོ་འདུག་ག་རེ་ཟེར་ན་གནས་པའི་རྩ་དང་སྐྱེས་པའི་རྩ་གཉིས་ཡོད་ལ་འདུག་གསང་འདུས་ཡབ་རྗེ་གི་ནང་ལ་བཤད་ཡོང་དུས། ཨ་ནི་གནས་པའི་ག་རེ་ཟེར་ན། གནས་པའི་རྩ་དང་སྐྱེས་པའི་རྩ་གཉིས་ཡོད་དུས་ཙམ་པ་ལ་ད་དེ་གཉིས་འདུག་སེ་དྲི་བ་རེད་དེ། གསང་གནས་ནས་ཡར་ཡོད་པའི་རིམ་པ་མ་ཟ་མ་རེད་ཟེར། ཇི་ལྟར་ལྷ་སྐྱེ་སློབ་མ་སྤྲོ་འོང་ནས་ག་ཟེར་ད་ང་ཚོ་ཡན་ལག་ཚང་མ་ལ་སོ་སོ་གི་སྐྱེ་ཡ་སྒོམ་ཡ་དེ་ག་རེ་སྒོམ་སྒོམ་རེད། ང་ཚོ་ག་རེ་སྒོམ་ན་ཁྱད་པར་ཡོད་མ་རེད། རིགས་གཅིག་རྐང་འཛིན་བྱེད་མཁན་ཟེར་ཡིན་ན། ད་ང་ཚོ་ན་ནིང་ང་འདི་འདྲའི་ཕྱིན་ཚང་ཚོ་དཔེ་མཛོད་དུ་ཚོ་སྐོར་ར་རྒྱག་ཡ་ལས་དེ་དུས་ཁོ་རང་ཚོ་ལས་ཁུངས་ན་ཏག་ཏག་བསྡད་འདུག་གི་རེད། ད་ངེད་མང་གི་མཚན་ཉིད་པའི་དགོངས་ཞུ་བྲི་དུས་དེ་ཚོ་ང་ཚོ་ལ་ཡོད་གྲྭ་མང་པོ་ཡོད་རེད། གང་ཡིན་ཟེར་ན་དགོངས་ཞུ་དེའི་སྟེང་དག་ལ་དགོངས་ཞུ་དེ་འདྲའི་མཐོང་མ་སོང་། དེ་མིན་ང་ཚོ་ལས་ཀ་མང་པོ་ཅིག་དེ་འདྲའི་ཆགས་གི་འདུག་ཨ། དེ་འདི་ག་ལ་ཏག་ཏག་ཁག་པོ་ཅིག་ཆགས་འདུག་གི། ད་དེ་འདི་ག་ལ་དེའི་སྟེང་ང་ཚོ་ཏོག་ཙམ་མ་འདང་ཡི་ཆ་འདྲ་ཆགས་འདུག་རེད། དེ་འདྲའི་འདི་མ་འོངས་པ་ཡིན་ན་དེའི་ཐོག་ལ་ང་ཚོ་ད་དུང་ཤུགས་རྒྱག་དགོས་རེད་བསམ་གི། ད་ཡིན་ན་བྱེད་དགོས་གི་རེད། དེ་ཅིག་འགྲོ་དགོས་ཡོད་ན་སོ་སོ་ང་ཚོ་ལ་ཕན་ཐོགས་གི་འདུག་དེ་རིང་འདྲ་ཟེར་ན་དོ་སྣང་ཞིག་ཉན་འདུག་གི་ཡིན་ན། ཕན་ཏན་ཏན་ཐོགས་རེད། ལོ་རྒྱུས་མང་པོ་ཅིག་རག་འོ་རེད། ད་དོ་སྣང་ཞིག་ཉམས་མྱོང་འདྲ་ཟིན་ན་རེད། དེ་འདྲའི་ཆེད་དུ་ཡོང་གི་འདུག་བརྗོད་གཞི་ཆེན་པོ་ཅིག་གི་སོང་སྟེ་ད་ང་ཚོ་དེ་ མཐའ་འདྲ་པོ་མཇུག་བསྡུ་མ་ཐུབ་དེ་དཔེ་དཀའ་ལས་ཁག་པོ་ཆགས་ཀྱི་རེད་བ། འོ་དེ་འདྲའི་འདྲ་བོ་ཞིག་དེ་སྤྱིར་བཏང་གི་ད་ལྟ་དེ་དེ་དང་དེ་ནང་བཞིན་གྱི་ད་ང་ཚོ་མུ་མཐུད་ནས་འགྲོ་ཐུབ་ཡ་དང་སློབ་གཉེར་ཐོག་ལ་ཤུགས་རྒྱག་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲའི་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། མོའི་དོན་ལ། ད་དེའི་སྐབས་དེ་ལ་རིགས་གཅིག་རྐང་འཛིན་བྱེད་པའི་ཐ་སྙད་དེ་ཡོད་མེད་མི་ཤེས། དེ་ཡིན་ན་ཡང་མི་ཚེ་ཧྲིལ་བོ་དེ་གཞུང་ཆེན་མོའི་དོན་ལ་རིགས་གཅིག་རྐང་འཛིན་བྱེད་པའི་གི་དོན་གྱི་འབྲས་བུ་དེ་ཉིད་ལས་བྱུང་བ་ཡིན་པ་ཤ་སྟག་རེད། དེ་ནང་བཞིན་དུ་ཕྱིས་སུ་ཨ་ནི་བསྟན་པ་ཕྱི་དར་གྱི་མགོ་ནས་ཡིན་ན་ཡང་། ཡིག་རིགས་སྟོན་པ་18་ཞེས་པའི་གི་ད་ལྟ་ང་ཚོའི་བོན་པོ་ཚང་ལ་ངོམ་དུ་ཆོག་ཆོག་ཡོད་པའི་གི་དེ་འདྲའི་གི་གནས་ཆེན་པོ་དྲངས་ནས་གི་ཅིག་ད་ག་ཟེ་སོ་སོའི་གི་སྣང་བ་བཏང་ནས་ཅིག་དྲན་སྣང་གི་ངོས་ནས་བྲིས་བཞག་ཙམ་མ་ཡིན་པ། སོ་སོའི་གི་ཅིག་ནམ་རྒྱུན་ཅིག་གཞུང་གི་གོ་དོན་སླེབས་སྟངས་སླེབས་སྟངས་གི་སོ་སོའི་ཅིག་སྣང་བ་འཆར་ཏེ་རང་སྣང་གང་ཤར་གི་བྲིས་ཡ་མ་ཡིན་པ། རྒྱབ་སྐྱོར་གནང་མཁན་མང་པོ་ཞིག་དགོས་པ་དེ་ཧ་ཅང་གི་མཁྱེན་ས་ཡིན་པ་དང་མཁྱེན་དགོས་པ་དེ་གལ་ཆེན་པོ་ཞེ་པོ་ཞིག་རེད། ཨ་ནི་དེ་ལ་དཔེ་ཆ་བཞག་ཡིན་ན་གཙོ་བོའི་ཆ་ནས་ཨ་ནི་ད་ལྟ་སྐྱབས་རྗེ་ཁྲི་འཛིན་རིན་པོ་ཆེས་གཙོས་བྱས་པའི་གི་ཨ་ནི་སྐྱབས་རྗེ་དཔོན་སློབ་རིན་པོ་ཆེ་དང་དེ་ནང་བཞིན་དུ་བཤད་སྒྲུབ་མཁན་དཔོན་སློབ་རྣམ་གཉིས་དང་། གཡུང་དྲུང་བོན་གྱི་ཨ་ནི་དེ་ནང་བཞིན་དུ་གཡུང་དྲུང་བོན་གྱི་ག་རེ་ཟེར་བླ་སྤྱི་དེ་དང་ཕྱོགས་དང་ལས་ཡོད་དགོས་པ་དང་། ཨ་ནི་ད་ཡོད་ཀྱི་བཤད་སྒྲུབ་ག་རེ་ཟེར་སློབ་གཉེར་བའི་རྣམས་ལ་ཡང་མ་འོངས་པའི་གི་དེ་འདྲའི་གི་ལམ་ཁ་གདམ་ཡ་ཡོད་དགོས་པ་དང་། དེ་ནང་བཞིན་དུ་རྒན་རབས་དགེ་བཤེས་རྣམ་པས་མཚོན་ན་ཡང་སོ་སོ་གི་ཨ་ནི་གང་ལྟར་གཞུང་ཆེན་མོ་གང་གི་སྟེང་ལ་ས་ཁ་བཟོ་སྙིང་དང་མངོན་འདོད་ཡོད་པའི་ཕྱོགས་ལ་དེ་འདྲའི་གི་ག་རེ་ཟེར་ན་གྲུབ་དོན་དང་གྲུབ་འབྲས་ཐོན་ཡ་གི་དམིགས་ཡུལ་དང་ཁ་ཕྱོགས་ཡོད་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་བས་མཁའ་མཉམ་སེམས་ཅན་ཐམས་ཅད་སངས་རྒྱས་དང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་དགེ་བའི་རྩ་བ་རུ་འགྱུར་བ་དང་། ཨ་ནི་དེ་རིང་འདི་ནས་སྒོ་གསུམ་དག་པའི་དགེ་བ་གང་བགྱིས་པ། ཁམས་གསུམ་སེམས་ཅན་རྣམས་ཀྱི་དོན་དུ་བསྔོ། དུས་གསུམ་བསགས་པའི་ལས་སྒྲིབ་ཀུན་བྱང་ནས། སྐུ་གསུམ་རྫོགས་པའི་སངས་རྒྱས་མྱུར་ཐོབ་ཤོག་ཅེས། ཨ་ནི་མཐར་བཀྲ་ཤིས་པའི་སྨོན་ཚིག་དང་བཅས་ཏེ་དེ་རིང་གི་ཨ་ནི་མཛད་སྒོ་དེ་ཡོངས་སུ་མཇུག་གྲུབ་པ་ཡིན། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན།